ཅིག་བསྐྱར་བ། ད་ཁ་སང་ང་ཚོ་འདི་ཡོད་པ། འགྱུར་སྔགས་ཅིག་ཡོད་པ། འོ་འགྱུར་སྔགས་འདི་ནང་ལ། ངས་ཞིབ་འཇུག་ཏོག་ཙམ་བྱས་ཡོད། དེ་ཨོཾ་སམྦ་ར་སམྦ་ར་བི་མ་ན་ཀ་ར་མ་ཛ་བ་ཧཱུྃ། བི་མ་ན་ས་ར་མ་ཛ་བ་ཧཱུྃ། ཨོཾ་སམྦ་ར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 ་ད་ག་རང་རེད་ཤག་སམྦ་ར་སམྦ་ར་རེད་ཤག་དེ། དེ་སམྦ་ར་དེ་སྨ་ར་ཟེར་གྱི་འདུག་པ། དེ་རྒྱ་གར་ཡི་གེ་ནང་བྲིས་དུས་འདི་འདྲ་ཞིག་རེད། ས་ཕྱེད་ཀ་མཁྱེན་སོང་ང་། ས་ཕྱེད་ཀ་བྲིས་ཀྱི་རེད། སམྦ་ར་སམྦ་ར་རེད་ཤག་སམྦ་ར་སམྦ་ར་འདི་100%་རེད་ཤག་འདི་ངས་ད་ལྟ་ག་ས་འདི་ནང་ལ། རྗེ་རིན་པོ་ཆེ་གི་འགྲེལ་པ་བཞི་སྦྲགས་ནང་ལ། སམྦ་ར་ཟེར་ཡ་དེ་དྲན་པ་རེད། དྲན་པ་ཟེར་གྱི་འདུག་པ། ང་ཚོ་དྲན་ཟེར་གྱི་འདུག་པ། འོ་དྲན་པ་རེད། དྲན་པ་དང་། དྲན་པ་དང་དྲན་པ། དྲན་ཟེར་སྐུལ་ཚིག་དྲན་ཅིག་དྲན་ཅིག་ཟེར། སམྦ་ར་སམྦ་ར་ཟེར་ན་དྲན་ཅིག་དྲན་ཅིག་ཟེར། འོ་དྲན་ཤོག་ཨ་དྲན་ཤོག་ཨ་ཟེར་རེད་པ། འོ་དེ་དེ་དང་གཅིག་བྱས་འདི་ཁ་སང་སྔོན་མ་སྔོན་མ་ངས་ཞུས་ཡིན་པ། འདི་ག་འདྲས་འདོན་དགོས་རེད་དེ། འདི་གང་འདི་ནམ་རྒྱུན་ག་འདྲས་འདོན་གི་རེད། སྨྲྀ་ཏི་རེད་པ། དེ་ག་འདྲས་རེད། ནམ་རྒྱུན་ཡིན་ན་ག་རེ་ག་འདྲས་འདོན་གི་རེད། སྨྲྀ་ཏི་ལབ་ཀྱི་རེད། སྨྲྀ་ཏི་ཛྙཱ་ན་ཟེར་གྱི་ཡོད་པ་ང་ཚོ་ནམ་རྒྱུན། དེ་བྱས་ཙང་སྨྲྀ་ཏི་ཛྙཱ་ན་དེ་ང་ཚོ་དོན་དག་ནོར་དོ། སྨྲྀ་ཏི་རེད་དོ། སྨྲྀ་ཏི། རྒྱ་གར་གྱི་ག་འདྲས་བྲིས་འདུག་དེ། དེ་རྒྱ་གར་གྱི་ཡི་གེ་དེ་ཞིག་འདུག་པ་དེ། འདི་ར་ཕྱི་དང་ལོག་རྒྱུ་དེ་རེད་པ། རེད་པ། ཀྲིཤྣ་ཟེར་ཡ་གི་ར་དེ་རེད་པ། འོ་ར་ཆུང་བ་དེ་རེད་པ། ད་དེ་ང་ཚོའི་གི་བོད་པའི་ནང་བོད་ཡིག་ནང་བྲིས་དུས་སྒང་ལ་ག་འདྲ་བྲིས་འདུག་ར་བཏགས་བྱས། ཨ་ནི་གི་གུ་དེ་ཕྱི་དང་ལོག་བཞག་ཡ་འདུག་པ། ར་བཏགས་བྱས་གི་གུ་ཕྱི་དང་ལོག་བཞག་ཡ་རེད། སྨྲྀ་ཏི་རེད། སྨྲྀ་ཏི་རེད་འདུག་པ། བྱས་ཙང་སྨྲྀ་ཏི་ཟེར་མ་གཏོགས་ཅིག་ང་ཚོ་སྨྲྀ་ཏི་ལབ་ཀྱི་རེད་པ། སྨྲྀ་ཏི་ཛྙཱ་ན་ལབ་ཀྱི་རེད་པ། དེ་སྨྲྀ་ཏི་རེད། བྱས་ཙང་སྨྲྀ་ཏི་ལ་དང་སམྦ་ར་ཟེར་དེ་ཏག་ཏག་རེད་དེ། ས་ཕྱེད་ཀ་ལབ་པ་རེད། ས་ཕྱེད་ཀ་མཁྱེན་སོང་ང་། དེ་མ་གོ་ལོ་ཀེཤ་ཅན་དྲ་གི་ཌིག་ཤ་ན་རི་ནང་ལ་ད་ག་རང་འདུག་དེ་འདུག་སེ་བྲིས་ཤག་མཁྱེན་སོང་ང་། འོ་དེ་100%་ཐག་ཆོད་རེད། དེ་ལ་ང་ཚོ་སྨ་ར་སྨ་ར་ལབ་དགོས་མ་རེད། སམྦ་ར་སམྦ་ར་རེད། སམྦ་ར། ད་དེ་ཞིག་རེད་སོང་ང་། ད་གཞན་པ་དེ་ཚོ་དེ་ལབ་ཁག་པོ་འདུག་ངས་བལྟས་ཡིན་དེ་ཞེ་དྲག་དེ་སམྦ་ར་སམྦ་ར་ཟེར་ན་འདི་རེད་འདུག་སམྦ་ར་སམ་ཟེར་ན་ཡང་དག་པ་དང་བཟང་པོ་དང་མང་པོ་ལ་གོ་ཡ་ཡོད་པ། སྐབས་འགའ་ལ་བདེ་བ་ལ་གོ་གི་འདུག་སམ་ཟེར་ན་བདེ་བ། བ་ར་ཟེར་ན་ཨ་ནི་དམ་པ་དང་མཆོག་དང་ཆེན་པོ་དེ་འདྲ་གོ་གི་འདུག་སམྦ་ར་ཟེར་ན་བདེ་བ་དམ་པ། བདེ་བ་ཆེན་པོ། ཨ་ནི་ཚུར་སྡོམ་ན་སྡོམ་པ་ཟེར་དུ་གོ་གི་འདུག་སྡོམ་པ་ང་ཚོ་སྡོམ་ཟེར་བརྗོད་པ། སྡོམ་ཟེར་དེ་ཚུར་སྡོམ་པ་ཟེར་ཟེར་བ། འོ་ཕར་མ་བཏང་ཞིག་སྡོམ་ཟེར་འདུག་པ། ང་ཚོ་སྡོམ་པ་དང་དགེ་སློང་གི་སྡོམ་པ་དགེ་ཚུལ་གྱི་སྡོམ་པ་ཟེར་སྡོམ་ཞིག་འདུག་དེ་དོན་དག་གཅིག་པ་སླེབས་ཀྱི་འདུག་སྡོམ་སྡོམ་པ། ད་གང་ཅི་དོན་དག་དེ་ཚུར་ཁོས་ཁ་ཐུག་ལབ་ན་ཁ་ཐུག་ལབ་ན་བདེ་བ་དམ་པ་ཟེར། བྱས་ཙང་སམྦ་ར་སམྦ་ར་ཟེར་ན་བདེ་བ་དམ་པ་བདེ་བ་དམ་པ་ཟེར། ད་ཡིན་ན་སྡོམ་སྡོམ་ཟེར་གྱི་རེད་འདུག་པ། སྡོམ་སྡོམ་ཟེར་གྱི་རེད། ད་ངས་འདུག་ཚོད་ཚོད་བྱས་ན་ད་ད་ལྟ་ཏན་ཏན་100%་མཐོང་མ་སོང་ད། ད་ང་རང་གིས་ཚོད་ཚོད་བྱས་ན་དེ་རེད་ཤག་ཨོཾ་སམྦ་ར་སམྦ་ར་ཟེར་ན། འོ་ད། བདེ་བ་དམ་པ་བདེ་བ་དམ་པ་ཟེར། ད་འདི་ལབ་ན་ཁ་ཐུག་ལབ་ན་འདི་རེད་པ། ཡིན་རྒྱུ་སྡོམ་སྡོམ་ཟེར་རེད་འདུག་པ། ཚུར་ཡག་པོ་བྱས་ནས་ག་སོགས་རེད། སེམས་ཡེངས་མ་ཡེངས་པ་བྱས་སྡོམ་ཟེར་གྱི་འདུག་པ། དེ་རེད་པ། འོ་སྡོམ་སྡོམ། ཨ་ནི་ཡིད་མ་ཡེངས་པར། བི་མ་ན་སྐ་ར་ཟེར་ན་ཕལ་ཆེར་ད་དེ་གཞུག་མ་དག་ཆ་ད་ག་ཅིག་ཚིག་ཨ་དེ་ངས་འོ་དེ་ལ་བི་མ་ན་ཀ་ར་འདུག་པ། བི་མ་ན་སྐ་ར་འདུག་པ། གང་དེ་ལ་བི་མ་ན་ཀ་ར་བི་མ་ན་ས་ར་ཟེར་འདུག་པ། དེ་ཡི་གེ་ད་ཡིན་ན་མིན་ན་ལྟ་རྒྱུ་བྱས་རེད་པ། ད་ངའི་བསམ་པ་ལ་སྡོམ་གང་ག་ལབ་ན་སྡོམ་ཞིག་སྡོམ་ཞིག་ཨ་ནི་ཡིད་མ་ཡེངས་པར་ཨ་ནི་སྔགས་བཟླ་བ་སྔགས་བཟླ་ཞིག་ཟེར་ཡིན་ས་རེད། མཁྱེན་སོང་ང་། བྱ་བ་ཟེར་དེ་ག་རེ། བྱ་བ་ཟེར་དེ་ཡང་ཡི་གེ་ད་དེ་ད་མི་འདུག་པ། བྱ་བ་ཟེར་དེ་བྱ་བ། བྱ་བ་ཟེར་ན། ཛ་གི་འོག་དེ་ལ་འ་ཆུང་བྱས། ཨ་ནི་བ་པ་གི་འོག་ལ་བ་ཆུང་གཅིག་འདུག་པ། བྱ་བ། བྱ་བ་ཟེར་ན་བཟླས་པ་རེད་དོ། བཟླས་པ། བཟླས་པ་བྱས་ཟེར་བརྗོད་པ། སྔགས་བཟླ་ཡ་བརྗོད་པ། འོ་བཟླས་པ་དང་ཨ་ནི་འདོན་པ་དང་། དེ་འདྲ་ལ་གོ་བ་དང་སྔགས་ལ་ཡང་གོ་ཡ་ཡོད་ས་རེད། ཁ་ཤས་ཀྱིས་བོད་པའི་གི་བྱས་ན་སྔགས་རང་བཞག་འདུག་པ། ད་གང་ཅི་བཟླས་པ་ལ་གོ་བ་དང་བཟླས་པ། མ་ཧཱ་ཛཔ་ཟེར་ན། བཟླས་པ་ཆེན་པོ་ཟེར། ད་བཟླས་པ་ཆེན་པོ་ཟེར་རེད་འདུག་པ། ད་ཡིན་རྒྱུ་ག་རེ་ཟེར་གྱི་ཡོད་ས་རེད་ཟེར་ན། ཚོད་ཚོད་བྱས་ཡོད་ན། ཨ་ནི། སྡོམ་ཞིག་སྡོམ་ཞིག་ཡིད་མ་ཡེངས་པར། ཡང་ན། བི་མ་ན་བི་མ་ན་སྐ་ར་ཟེར་ན་འདི་ཟེར་གྱི་ཡོད་ས་རེད། དཔེ་ཆ་ཁོ་རང་ནང་ག་ས་དེ། ཚིག་མཛོད་དེ་ཚོ་ནང་ལྟ་གི་ཡིན་ན། འདི་ཡིན་ས་རེད་པ། ཡིད་ཁོང་དུ་ཆུད་པ་ཟེར་གྱི་འདུག་པ། ཡིད་ཁོང་དུ་ཆུད་པ་ཟེར་ན་སེམས་ཤུགས་ཆག་པ་ཟེར་གྱི་འདུག་པ། ད་སེམས་ཤུགས་མ་ཆག་པ་ཟེར། ད། དེ་ལ་འགྲེལ་བཤད་སྤྱིར་བཏང་ཁ་ཐུག་བྱས་ན། ཨ་ནི་སྡོམ་ཞིག་སྡོམ་ཞིག་སེམས་ཤུགས་མ་ཆག་པ་ཨ་ནི་སྔགས་ཟློས་ཤིག་ཟེར་ཡ་ར་ཅིག་ཡིན་ས་རེད་པ། དེ་འདྲ་ར་ཅིག་ཡིན་ས་རེད་པ། ད་ང་རང་གིས་བྱས་ན་ཕལ་ཆེར་དེ་འདྲ་མིན་འགྲོ་དྲན་གྱི་འདུག་ད་སྡོམ་ཞིག་སྡོམ་ཞིག་ཡིད་མ་ཡེངས་པར་ཨ་ནི་སྔགས་ཟློས་ཤིག་ཟེར་ཡ་ར་ཅིག་རེད་པ། སེམས་མ་ཡེངས་པ་བྱས་ནས་སྔགས་བཟླ་ཤོག་ཨ་ཟེར་ཡ་ར་ཅིག་རེད་འདུག་པ། ཡིན་ས་རེད་བསམ་གྱི་འདུག་ད་མི་གི་སམྦ་ར་སམྦ་ར་ཟེར་ན། དྲན་ཅིག་དྲན་ཅིག་ཟེར། དྲན་ཤོག་ཨ། དྲན་ཤོག་ཨ། ད་ར་བཏགས་དྲ་ན་དྲོན། དྲོན་ཟེར་ན་སྐུལ་ཚིག་རེད་བ། ད་ར་བཏགས་དྲ་ན་དྲོ་ན་དྲོན། བྱས་ཙང་ས་མ་ར་ས་མ་ར་གཉིས་འདུག་བ། ལན་གཉིས་གསུངས་འདུག་བ། དྲོན་ཅིག་དྲོན་ཅིག་ཟེར་ན་དྲན་པ་ཡག་པོ་བཟུང་ཤོག་ཨ་ཟེར་བ་རེད་བ། དྲོན་ཅིག་དྲོན་ཅིག་བི་མ་ན་སི་ཀ་ར། ད་དེ་ག་རེད་འདུག་བི་མ་ན་སི་ས་དེ་ཡར་བཅད་འོ་འདུག་བ། བི་མ་ན་སི་ཀ་ར། ངས་ཁ་སང་ནོར་བྱས་ང་རང་གིས་དང་ཐོག་བྱས་ཡང་དེ་ལ་ཏོག་ཙམ་སྣོན་པ་བརྒྱབ། བི་མ་ན། བི་མ་ན་ས་ཀ་ར་ལ་དོ་དེ་ཏོག་ཙམ་ནོར་ཡིན་ས་རེད། བི་མ་ན་སི་ཡར་བཅད་ཀ་ར་སི་དེ་ལབ་དགོས་ས་རེད། འོ་ད། འོ་ད་དྲོན་ཅིག་དྲོན་ཅིག་ད་ཡིད་ཁོང་དུ་མ་ཆུད་པ་ཟེར་ན་འདྲ། ཡིད་ཨེ་ནི་ག་ཚོད་མ་ཡེངས་པར་ཨེ་ནི་སྔགས་ཆེན་པོ་ཟློས་ཤིག་ཟེར་གྱིན་ཟེར་བ། འོ་དེ་སྔགས་དམ་པ་ཟློས་ཤིག་ཟེར་གྱིན། སྔགས་ཆེན་པོའམ་དམ་པ་དེ་ཁྱེད་རང་གིས་བལྟ་ཤོག་ཨ། ད་གང་ཅི་སྡོམ་དགོས་རེད། ཡིད་མ་ཡེངས་པར་ཨེ་ནི་སྔགས་བཟླ་དགོས་རེད་ཟེར་ཡ་དོན་དག་ཡིན་ས་རེད་བ། དོན་དག་འདི་རེད་འདུག་བ། དྲན་པ་དང་ལྡན་པའི་སྒོ་ནས་ཨེ་ནི་ཡིད་མ་ཡེངས་པ་བྱས་ནས་ཨེ་ནི་སྔགས་དེ་བཟླ་ཤོག་ཨ། དོན་དག་འདི་ཡིན་ས་རེད་བ། རྡོག་རྡོག་ལབ་ན། ད་ང་ཚོས་དོན་དག་ཡག་པོ་བརྒྱ་ཆ་100་ཤེས་མ་སོང་། ད་འདི་འགྲེལ་བཤད་མི་འདུག་ག་ས་ག་ནས་ཐར་ཐོར་རེ་ཚུར་འགྲོ་རེད་བ། འོ་འདི་འདྲ་བྱས། ད་ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་བི་མ་ན་ས་ར་མ་ཧཱ་ཛྭ་ཝ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་སྐ་ར་མ་ཧཱ་ཛྭ་ཝ་ཧཱུྃ། དེ་འདྲའི་ར་བྱས་ས། ད་རུ་ཙི་རེ་ཟེར་དེ་ཤེས་མ་སོང་། འདི་བྱས། འོ་འདི་དེ་འདྲའི་རེ་ཡིན་རྒྱུ་བྱས། ད་ད་དུང་འདི་ལ་ད་དུང་ཟེར་རྒྱུ་བྱས་རེད་བ། ད་དུང་རྣམ་པ་ཚོ་གིས་འདི་གཞུག་མ་ཞིབ་འཇུག་གནང་དང་། སཾསྐྲྀཏ་ཤེས་མཁན་ཅིག་ལ། ད་དེ་རིང་ང་ཚོ་རེ་རེ་བྱས་ནས་འདོན་མི་དགོས་པ་བྱས་རེད་བ། ད་དེ་མ་འདོན་འདོན་དེ་ན་ཕལ་ཆེར་དུས་ཚོད་འདུག་པས། ཏོག་ཙམ་འདུག་དུས་ཚོད་འདུག་དུས་ཚོད་འདུག་ཡ་ཨ་ནི་དུས་ཚོད་ཡོད་ན་ང་ཚོ་མཉམ་དུ་འདོན་ཤོག་རེད་བ། དུས་ཚོད་མཉམ་དུ་འདོན་གི་ཡིན་ད། དུས་ཚོད་ཏོག་ཙམ་འདུག་ཁྱད་མི་འདུག་ཏོག་ཙམ་ཡང་ན་ཅིག་ལྟ་བ། ཡ་དུས་ཚོད་འདུག་དུས་ཚོད་འདུག་དུས་ཚོད་འདུག་ད་ཡིན་ད། ད་ང་ཚོ་ཤག་ལ་བསྡད་དུས་རེད་བ། ཤག་ལ་བསྡད་དུས་ཟེར་ན་མ་འགྲིག་ད་སོ་སོ་གཅིག་པོ་གཅིག་པོ་ད་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ནི་བསྙེན་པ་བཏང་གི་རེད་བ། ག་ས་བསྙེན་པ་ད་འོ་རེད། ད་ངས་ད་ལྟ་རྣམ་པ་ཚོ་རེ་སྐུལ་ག་ས་རེ་སྐུལ་གསོ་བ་རེད་བས། སེམས་ཤུགས་འཕར་ཡག་གི་ཆེད་དུ་ཅིག་ཞུ་བ། ད་འདི་ལས་སླ་པོ་ཞེ་པོ་ཞིག་འདུག་བ། དཔེ་ལས་སླ་པོ། ད་ཁ་སང་ནས་ང་ཚོ་སྦྱོང་བརྡར་མང་པོ་བྱས་ཚར་བ། ད་སེམས་ནང་ལ་ག་འདྲ་ཅིག་དགོས་རེད་ཟེར་ན། ད་ངས་དངོས་གནས་ངས་བྱེ་བ་གཅིག་བཟླས་པ་བསམ་བསམ་བྱས། དམ་བཅའ་ཞུ། རྒྱལ་བ་སྲས་བཅས་ཀྱི་དོན་དུ་དེ་འདྲའི་མནའ་སྐྱེལ་འདི་འདྲའི་དམ་བཅའ་བཞག་མ་བཞག་ན་སེམས་ནང་ལ་ངས་བཞག་དགོས་འདི་དགོས་རེད། བྱེ་བ་གཅིག་འདོན་གི་ཡིན། ངས་བྱེ་བ་གཅིག་འདོན་དགོས། ལྷ་འདི་ལ་དཔེ་དེ་རྗེ་བཙུན་སྒྲོལ་མ་དེ་ནི་དཔེ་ཉེ་བོ་ཆགས་ཏེ། འོ་ཉེ་བོ་ཆགས་ཡག་ཆེད་དུ་རེད་བ། འོ་ད་ངས་ཨ་ནི་བྱེ་བ་གཅིག་བཟླས་ཀྱི་ཡིན་བསམ་པའི་ཨ་ནི་ཀུན་སློང་འདི་དགོས་རེད། མཁྱེན་སོང་ཨ། ང་ཡ་དེ་ཁ་སང་དམ་བཅའ་ཟེར་ན་ད་དེ་འདྲའི་ཤུགས་ཆེན་པོ་དེ་བཞག་མེད་དེ། སེམས་ནང་ལ་ཡ། འོ་ད་ངས་གསང་བ་འདུས་པའི། འོ་གསང་བ་འདུས་པའི་གི་དེ་ནི་ཁ་སོགས་བསྙེན་པ། བྱེ་བ་གཅིག་བཟླས་དགོས་བསམ་ས་ངས་ཡིད་ནང་ལ་དམ་བཅའ་ཆུང་ཆུང་བཞག་ཡིན། མཁྱེན་སོང་ཨ། འོ་ཁ་སང་འགོ་བཙུགས་ཚར། ད་སྔོན་མ་ཡིན་ན་ང་གྲྭ་ས་སྡེ་བ་བསྡད་དུས་ག་ལ་ང་ཚོ་དཔེ་ཆུ་ཚོད་17་དེ་འདྲའི་དཔེ་ཆ་ལྟ་གི་ཡོད་རེད། མཚམས་དེ་ཡ་ག་བ་ཡོད་རེད། རེད་བ། ཆུ་ཚོད་17་དཔེ་ཆ་ལྟ་ཟེར་ན་སུ་གཅིག་གི་རྣ་བར་འགྲོ་གི་མ་རེད་དེང་སང་། འོ་དེ་འདྲའི་ལྟ་གི་ཡོད་རེད། དུས་ཚོད་ཡོད་མ་རེད། ཁ་ལག་རེ་སྐྱོ་པོ་རེད། འོ་དེ་འདྲ་རེད་དེ། ཡིན་ནའི་དེ་ང་ཚོ་མཚམས་དེ་ཡ་དགའ་པོ་ཞེ་པོ་ཅིག་ཡོད། ད་ག་ལེ་ཚུར་སླེབས་ཡོང་འདུག་ཨ་རུ་ཅིག་ལ་ང་ད་སྐྱ་ས་ཕར་དེ་འདྲ་བྱས་ནས་མཚམས་དེ་ཡ་མ་རག་རྒྱུན་རིང་པོ་འགྲོ་སོང་ཨ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཀྱིས་ཨ་ནི་ངས་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་བཟླས་ནས་ད་མཚམས་དེ་ཡ་དབྱིངས་དེ་ཚུར་སླེབས་ཤག་འོ་ད་མཚམས་དེ། སྔོན་མ་ནས་དགའ་པོ་ཞེ་པོ་ཅིག་ད་མཚམས་དེ་སྒོམ་རྒྱབ་ཟེར་དུས་དངོས་གནས་དགའ་པོ་ཞེ་པོ་ཅིག་གང་ག་སྤྲོ་སྤྲོ་མ་གཏོགས་ཨ་ཁ་ད་ཡང་སྒོམ་རྒྱག་ཡོད། ད་ཡང་ཅིག་དེ་འདྲ་ཁྱོན་ནས་མི་འདུག་དགའ་སྣང་རེ་ཞིག་འདུག་ད་དུང་དངོས་གནས་འདུག་ད་ལྷ་འདི་ཚོ་གསང་བ་འདུས་པའི་ལྷ་32་འདི་ཚོ་ཨ་མོ་ཅིག་བསམ་བཏང་ཡོང་དུས་སྐྱིད་པོ། གཞུག་མ་སོ་སོ་ཤི་ན་ད་དེར་སྐྱེ་གི་རེད། མཁྱེན་སོང་ཨ། དེ་ཁོ་འོ་ད་ཡི་གེ་མི་དག་པའི་ཞིང་ཁམས་ལ་སྐྱེ་ཡག་གི་འོ་དེ་འདྲས་ཀྱི་ཨ་ནི་དཔེ་མི་སྲིད་པའི་ཁ་སོ་རེད། ཁ་སོ་དཔེ་བག་ཆགས་ཆེན་པོ་བཞག་གི་རེད། རེད་བ། མ་འོངས་པ་ཡིན་ན་སོ་སོ་སངས་རྒྱས་ནས་ནི་འོ་དག་པའི་ཨ་ནི་ཞིང་ཁམས་དེ་ཚོ་ལ་ཨ་ནི་ཁ་སོ་རེད། ད་དཔེ་ཁ་སོ་ལོངས་སྤྱོད་ཡག་དེ་འདྲས་ཀྱི་བག་ཆགས་ཞེ་པོ་བཞག་གི་ཡོད་རེད། མཁྱེན་སོང་ཨ། ཨ་ནི་དེ་དང་གཅིག་བྱས་ད་ལྟ་ང་ཚོ་མི་དེ་འདྲས་ད་བླ་མ་རྩ་ཆེན་པོ་དེ་ཚོ་དང་དགེ་བའི་བཤེས་གཉེན་དེ་ཚོ་ཤག་ཞིང་ལ་ཕེབས་དུས་ཨ་ནི། ཁ་སོ་ད། སྐུ་ཡི་ཁ་སོ་ད། སྐུ་ཞུགས་འབུལ་བྱེད་དུས་ཨ་ནི་ག་རེ་མི་གི་སྐུ་གི་ཐལ་ལ་ཡོད་རེད་བ། འོ་ད་དེ་ཚོ་ནང་ལ་ལྟ་དང་ཡག་པོ་ལྟ་དང་ཨ་ནི་ཚོ་འདི་ཁ་སོ་ད་རིང་ཁ་སོ་རེད། སྐུ་རུས་དེ་ཚོ་ལྟ་དང་ཁ་ཤས་ལ་སྤྱན་རས་གཟིགས་དང་འདྲ་མི་འདྲ་དེ་འདྲ་ཡོད་རེད་ད། རེད་བ། སྤྱན་རས་གཟིགས་ཟེར་ཡ་དང་ད་ཅིག་དཔེ་གི་ཕྱག་ན་རྡོ་རྗེ་ཟེར་ཡ་དང་རྗེ་རིན་པོ་ཆེའི་སྐུ་ཆུང་ཆུང་དེ་འདྲ་འདུག་ཟེར་ཡ་དང་། འོ་ད་གསང་བ་འདུས་པ་འདུག་ཟེར་འཇིགས་བྱེད་འདུག་ཨ་ནི་བདེ་མཆོག་འདུག་ཟེར་དེ་འདྲ་བཤད་ཡ་མང་པོ་འདུག་བ། འདུག་བ། དཔེར་ན་ང་ཚོ་རྒན་རིན་པོ་ཆེ་ད་སྐྱབས་རྗེ་དགེ་བཤེས་ལྷ་རམས་པ་ཨ་ནི་ལོ་20་དེ་གི་བཞུགས་རེད་བ། མཚམས་བཞུགས། ཁོང་ཞིང་ལ་ཕེབས་དུས་སྒང་ལ། འདི་ཁོང་བདེ་མཆོག་གི་འདི་རེད་བ། ད་བདེ་མཆོག་འདི་རེད། བདེ་མཆོག་གི་རྣལ་འབྱོར་རེད་བ། ཨ་ནི་གསང་བདེ་འཇིགས་གསུམ་གང་ག་ཉིད་ཀྱིས་བཞུགས་ཚར། བདེ་མཆོག་ད་གཙོ་བོ་རེད་འདུག་བ། ཨེ་ཁོང་གིས་ཁོང་ཞིང་ལ་ཕེབས་དུས་སྒང་ལ་ང་རྒན་གྱི་དགེ་ཕྲུག་ཤག་དགེ་ཕྲུག་རང་ད་གྲྭ་རྒན་པ་རེད། ཁོང་བླ་རྒན་ད་ཆགས་འདུག་ཨ། ཁོང་ང་2013ལོ་ལ་ཡིན་ས་ཡོད། སེ་ར་ལ་ང་རྒན་རྩ་ལ་ཕྱིན་བྱས་ནས། རྒན་གྱི་ང་ཚོ་རྒན་རིན་པོ་ཆེ་གི་དགེ་ཕྲུག་རེད། ད་བླ་རྒན་ཆགས་ཚར་བ། འོ་ཁོང་མཉམ་དུ་བཀའ་མོལ་ཞུ་དུས་གསུང་གི་འདུག་ཞིང་ལ་ཕེབས་དུས་སྒང་ལ་འདི་པའི་སྐུ་གཟུགས་དེ་ཚོ་སྒང་ག་ལ་ཡ་འདི་འདུག་ཁྲག་འབུར་ཡོད་རེད་བ། ཁྲག་འབུར་ཁྲག་འབུར་འདུག་བྱས་ནས་དཔེ་གྲྭ་པ་གྲྭ་ཆས་ནང་བཞིན་འདུག་ཟེར། དཔེ་རི་མོ་ཤེས་སོང་བ། ར་འོ་ད་བདེ་མཆོག་དེ་ཚོ་ལ་ཡོད་རེད་བ། གྲྭ་པ་གྲྭ་ཆས་ཡོད་རེད་བ། འོ་གྲྭ་པ་གྲྭ་ཆས་ཀྱི་ནང་བཞིན་ཁྲག་འབུར་དེ་ཚོ་གྲྭ་པ་གྲྭ་ཆས་ནང་བཞིན་འདུག་ཟེར་ཏེ་སྐུ་གཟུགས་ལ། ཨ་ནི་རྒན་གྱི་ཉི་མ་བཀྲ་ཤིས། རྒན་ཉི་མ་བཀྲ་ཤིས་ཟེར་ལོ་ཆུང་ཆུང་རེད་བ། འོ་ཁོང་གིས་ད་ང་པར་རྒྱག་པ་མི་འདྲ་མ་རེད་མ་རེད། པར་མ་རྒྱག་ཡང་གཞུག་མ་དེ་ནི་དེ་སྐད་ཆ་འདྲ་མི་འདྲ་བཤད་ཡག་པོ་ཡོད་མ་རེད་ཟེར་ནས་རྒན་གྱིས་པར་རྒྱག་བཅུག་མེད་གསུངས་འདུག་ཞེས་སོ། ཁྲག་འབུར་ཁྲག་འབུར་ཤེས་ཀྱི་རེད་བ། ཁྲག་འདི་ཡོད་བ། ཁྲག་འབུར་དེ་འདྲས། ཨ་ནི་དཔེ་གྲྭ་པ་གྲྭ་ཆས་རང་རེད་ཤག་ཟེར། མཁྱེན་སོང་ད་དེ་སོར་ད་དེ་ནས་ཁ་ཤས་ཞུགས་འབུལ་དེ་འདྲ་གནང་ཡོང་དུས་རིང་བསྲེལ་ཞིག་ཐོན་གྱི་འདུག་བ། ཨེ་ནི་རྣམ་པ་ཚོ་དངོས་གནས་སོ་སོ་ལྷ་ལ་སྐྱེས། གསང་བ་འདུས་པ་འདྲ་བོ་བྱས་ན་ལྷ་32སོ་སོ་ལུས་ལ་བཀོད་ཀྱི་འདུག་བ། ལུས་དཀྱིལ་གྱི་ལྷ་ཟེར། ད་དེ་སྒོམ་ཡོང་དུས་ཏན་ཏན་རིང་བསྲེལ་དེ་ཏན་ཏན་ཐོན་གྱི་རེད་དྲན་འདུག་ངས་ངོ་ལྕགས་རྩེ་མེད་འབོར་ཤ་མེད། ད་རྣམ་པ་ཚོ་གནང་དང་གཞུག་མ་མ་འོངས་པ་ལ་རེད་བ། འོ་ད་ང་ཐ་མལ་པ་ཡིན། ང་དཔེ་ཕ་རྒན་ཡིན། ང་དཔེ་ད་མ་རྒན་ཡིན་བསམ་དེ་འདྲའི་ཐུགས་བསམ་མ་བཞེས་པ་ཅིག་ལྷ་དེ་ཚོ་སྐྱེས་ཡོང་དུས། ཨོ་ད་སོ་སོ་དད་པ་ཡོད་རེད་ནི་ཏིང་ངེ་འཛིན་དེ་ཚོ་བརྟན་པོ་བྱེད་དུས། གཞུག་མ་དངོས་གནས་ཤི་དུས་སྒང་ལ་ད་དེ་པུར་ཐལ་དེ་ཚོ་ནང་ལ་དངོས་གནས་ཏན་ཏན་བླ་མ་སྐྱེས་བུ་དམ་པ་དེ་ཚོ་ལ་འདུག་བ། རིང་བསྲེལ་དང་ལྷ་མང་པོ་ཐོན་ཡག་འདུག་བ། སྐུ་དེ་འདྲའི་ཆུང་ཆུང་ཏན་ཏན་ང་རང་ཚོ་ནང་ལ་ཐོན་གྱི་རེད་དྲན་གྱི་འདུག་མཁྱེན་སོང་ང་། བྱས་ཙང་ད་རྗེ་བཙུན་སྒྲོལ་མ་ལ་ད་ལྟ་ད་རྗེ་བཙུན་སྒྲོལ་མའི་བསྙེན་པ་བསྡད་དུས་སྒང་ལ་ད་སོ་སོ་རང་ཉིད་རྗེ་བཙུན་སྒྲོལ་མ་ལ་སྐྱེས་བསྡད་ཡོད་རེད་བ། སྟོང་སྦྱང་བྱས་ནས་རྗེ་བཙུན་སྒྲོལ་མ་ལ་སྐྱེས། ད་ཁ་སང་སྐུད་པ་དེ་བརླག་ཤག་ད་ཁ་སང་ངས་ཡ་གི་སྐུད་པ་དེ་བཞག་བྱས་བརྗེད་འདུག་གཅིག་འཚོལ་ཡིན་གཅིག་འཚོལ་ཡིན། སྐུད་པ་དེ་ག་པར་ར་ཅིག་ཡིན་ན། ཐང་ག་དེ་ག་པར་ར་ཅིག་ན་གཅིག་འཚོལ་འཚོལ་ཁྱོན་ནས་མི་འདུག་གཅིག་གཟིགས་ཨ་ཟེར་ཁོ་ཚོས་བཀའ་འདྲི་བྱས་ན། ངས་ཡ་གི་ང་ཚོ་ཁ་སང་ཡ་གི་ཅིག་ཚོགས་ཡིན་པ། ཡ་གི་ཚོགས་དེ་ཡ་གི་བཞག་བྱས་ཨ་ནི་བརྗེད་འདུག་ཡ་གི། ད་གཅིག་འཚོལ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 ་བསམ་བློ་བཏང་བཏང་ག་པར་ར་བཞག་ཡིན་ན་དྲན། གཞུག་ལ་ཕྱིན་དུས་ཡ་གི་ལྷག་བསྡད་རེད་བ། ད་ཁྱད་དུ་མི་འདུག་འོ་དེ་འདྲ་བྱས་ནས་གང་ཅི་དེ་ཐང་ག་དེ་ལ་གཟིགས། ཐང་ག་དེ་མདུན་དེ་བཞག་སོ་སོའི་མདུན་ཏག་ཏག་དེ་བཞག་འདི་ཡག་པོ་འདི་བྱས། སྒྲོལ་དཀར་ཡེ་ཤེས་འཁོར་ལོ་ཡག་པོ་བྱས། ཨེ་ནི་སོ་སོ་སྟོང་སྦྱང་བྱས། སོ་སོ་གཟུགས་པོ་དེ་རྙིང་པ་དེ་ཕར་མེད་པ་བཟོས། སྟོང་སྦྱང་བྱས་ཟེར་ན། ཨེ་ནི་གཟུགས་པོ་གསར་པ་རྗེ་བཙུན་སྒྲོལ་མ་སྒྲོལ་དཀར་ཡེ་ཤེས་འཁོར་ལོ་སྐུ་ལ་ཡར་སྐྱེས། སྐུ་ལ་སྐྱེས། ཨེ་ནི་དུ། ཨེ་ནི་ད་རྩེ་གཅིག་ཏུ་དེ་ལ་ཨེ་ནི་དམིགས་ནས། ཨེ་ནི་སྔགས་བགྲང་བ་དང་། གསལ་སྣང་སྟོན་པ་དང་། སོ་སོ་རྗེ་བཙུན་སྒྲོལ་མ་རང་ཡིན་ཏེ། ད་ལྟ་སོ་སོ་གི་གོ་ས་བརྗོད་རོགས། གོ་ས་ཟེར་ན་སོ་སོ་གི་བསྡད་ས་བརྗོད་རོགས། བསྡད་ས་དེ་ལ་ཡོད་མ་རེད། སོ་སོ་ཡོད་མ་རེད། སོ་སོ་དེ་རྗེ་བཙུན་སྒྲོལ་མ་ཆགས་བསྡད་ཡོད་ད། ཨོ་རྗེ་བཙུན་སྒྲོལ་མ་དེ་ཆགས་ད་ཆ་ཚང་དཔེ་སྡུམ་བདེ་པོ་འདུག་བ། ཨེ་ནི་གང་འཚམ་བྱས་ནས་གང་འཚམ་བྱས་ནས་ད་ང་རྗེ་བཙུན་སྒྲོལ་མ་ཡིན་བསམ་བསམ་བྱེད་དགོས། ནི་གང་འཚམ་བྱས་ང་རྗེ་བཙུན་སྒྲོལ་མ་ཡིན་ཟེར་ང་རྒྱལ་ལྷ་དེ་ཚོ་ལ་དངོས་གནས་ཅིག་ཡོད་ད། སོ་སོ་ཅིག་སྦོ་སྦོ་ར་ཆགས་ཡོད་ད། དངོས་གནས་ཡོད་རེད་རེད་བ། ལྷ་དགའ་རོགས་སྒོམ་པ་རེད་བ། ཨ་ནི་གང་འཚམ་བྱས་ནས་ང་གསང་བ་འདུས་པ་ཡིན་བསམ་དུས་ཏོག་ཙམ་བསྡད་ཐུབ་ངེས་རེད་བྱེད་ཀྱི་རེད་ད། དངོས་གནས་རེད། མཁྱེན་སོང་ང་། དེ་ནང་བཞིན་ད་རྗེ་བཙུན་སྒྲོལ་མ་ལ་རྣམ་པ་ཚོ་གནང་དང་ལས་སླ་པོ་རེད་བ། ད་རྗེ་བཙུན་སྒྲོལ་མ་ལ་ཡར་སྐྱེས། ཨེ་རྗེ་བཙུན་སྒྲོལ་མ་ང་རྒྱལ་ང་རྒྱལ་བྱེད་པ་ད། ང་རྗེ་བཙུན་སྒྲོལ་མ་ཡིན་ཟེར། གསལ་སྣང་དང་ང་རྒྱལ་གཉིས་ཡིན་གཅིག་མིན་གཅིག་དགོས་རེད། འོ་ད་དེ་གལ་ཆེ་ཤོས་རེད། སྔགས་བགྲང་ཡག་གི་སྔགས་བགྲང་ལས་ད་བརྒྱ་འགྱུར་གྱི་དེ་ནུས་པ་ཆེ་ཡ་དང་རྩ་ཆེ་ཡ་རེད། ངེས་སོང་ང་། ཐ་མལ་གྱི་སྣང་ཤས་སྦྱངས་དེ་རེད་བ། འོ་དེ་འདྲ་བྱས་སྔགས་ད་སོ་སོ་རྗེ་བཙུན་སྒྲོལ་མ་ལ་སྐྱེས་སོང་ང་། རྗེ་བཙུན་སྒྲོལ་མ་ལ་ཡ་སྒྲོལ་དཀར་ཡེ་ཤེས་འཁོར་ལོ་ལ་ཡ་སྐྱེས། སྐྱེས་ནས་ད་སྔགས་བགྲང་སོང་། ད་ཁ་སང་ང་ཚོ་ད་དེ་རིང་སྔགས་བགྲང་ས་ནས་ཕར་འགྲོ་བཞག་ན་ཡག་ས་རེད། དེ་ཆོ་ག་དེ་ཚོ་ཁ་སང་འདོན་ཚར་ཡིན་པ། མི་དགོས་པ་བྱས། ད་སྔགས་བཟླས་པ་གང་དུ་སླེབས་བསྡད་ཡོད་པ། བཟླས་པ་གང་དུ་སླེབས་དུས་ཤོག་གུ་3པ་ནང་འདུག་བ། ད་དེ་ཨོཾ་ཏཱ་རེ་ཏུཏྟཱ་རེ། ད་དང་པོ་ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུཎྜ་ཛྙཱ་ན་པུཥྤེ་ཀུ་རུ་ཡེ་སྭཱ་ཧཱ་ཟེར་ཏེ། འོ་ད་དེ་ག་ཚོད་འདོན་དགོས་རེད། བརྒྱ་ཕྲག་གཅིག་འདོན། 100 ཐམ་པ་འདོན། བརྒྱ་རྩ་གཅིག་འདོན། བརྒྱ་རྩ་གཅིག་འདོན། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུཎྜ་ཛྙཱ་ན་པུཥྤེ། ཨོཾ་ཏཱ་རེ་ཏུཏྟཱ་རེ། འོ། དེ་བརྒྱ་རྩ་གཅིག་འདོན་ནས་ཨེ་འདི་ཞུ་ལ་ད་དངོས་གནས་བསགས་ཡ་དེ་ག་རེ་བསགས་དགོས་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ཨོཾ་ཏཱ་རེ་ཏུ་རེ། ད་ངས་ཀྱི་འགྲེལ་བཤད་ཆ་ཚང་བརྒྱབ་ཚར་ཡིན་པ། བརྒྱབ་ཚར། ད་སོ་སོ་གི་རྩ་བའི་བླ་མ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཡིན་ན་ཨེ་ནི་དམིགས་པ་ག་རེ་བྱེད་དགོས་རེད་ད། མཁྱེན་འདུག་བྱས་ཙང་ངས་ཁ་སང་ཞུས་སོང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཡིན་ན། ད་སོ་སོའི་སྙིང་ག་ལ་ག་རེ་བཀོད་ཡོད་རེད། ཏཱཾ་ཡིག་ཡོད་རེད་བ། སོ་སོའི་སྙིང་ག་ལ་ཏཱཾ་ཡིག་བཀོད་དེ་ཡོད་བ། ཏཱཾ་ཡིག་བཀོད་དེ་ཡོད་བ། སྙིང་ག་ལ་ཏཱཾ་ཡིག་དཀར་པོ་བྱས་བ་འདུག་སྙིང་ག་ལ་ཡོད་རེད་བ། ཨ་ནི་དེ། གཏམ་ཡིག་གི་ད་ལྟ་ཐིག་ལེ་ཟེར་འདུག་ད་དེ་ཤུན་ཡོད་ཟེར་བ། ཀླད་ཀོར་ཞིག་འདུག་བ། ཀླད་ཀོར་དེ་དེ་ག་མགོ་སྐོར་དེ་ག་བྲིས་བཞག་རྒྱུ་མ་ཡིན་པ་རྡོག་རྡོག་ཡོད། རྡོག་རྡོག་སྐམ་པོ་ནང་བཞིན་ཡོད་རེད་བ། དེའི་དཀྱིལ་དེ་ལ་ཨ་ནི། དེ་ཡང་འོད་དང་འོད་ཟེར་གྱི་རྣམ་པ་རེད་ད། དུ་ཡོད་པ་དེའི་དཀྱིལ་དེ་ལ་རྒྱལ་བ་རིན་པོ་ཆེ་དཔེ་ཆུང་ཆུང་ཅིག་ད་རྒྱལ་བ་རིན་པོ་ཆེ་འདི་ནང་ལ་ཨ་ནི་བཞུགས་ཡོད་བསམ་ཚུལ་ཞལ་ཕར་ཕྱོགས་ཅིག་རེད་བ། སོ་སོ་དང་ཞལ་ལྟ་ཕྱོགས། ཁ་ལྟ་ཕྱོགས་མཚུངས་པ་བཞུགས་ཡོད་བསམ་ཚུལ་ཅིག་ཨ་ནི་ད་ག་ནང་བཞིན་ད་བླ་མ་རྩ་ཆེན་པོ་དེ་ཚོ་དང་སོ་སོའི་དགེ་རྒན་ཨོ་དཔེ་ཆ་ཁྲིད་མཁན་དགེ་བའི་བཤེས་གཉེན་དང་ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ད་ཅིག་བླ་མ་རྩ་ཆེན་པོ་ད་རྒྱལ་བ་ཀརྨ་པ་ལྟ་བུ་དང་ད་ག་ནང་བཞིན་ས་སྐྱ་ཁྲི་འཛིན་དང་ཨོ་ཁྲི་ཨ་ནི་ད་ག་ནང་བཞིན་ཨོ་ད་ཅིག་ག་ཚོད་འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་རིན་པོ་ཆེ་དང་ཨ་ནི་ད་ག་ནང་ཤར་བྱང་གི་ཆོས་རྗེ་རྣམ་གཉིས་དང་ཨ་ནི་ད་ག་ནང་བཞིན་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ག་སོ་སོ་གི་དངོས་གནས་ཀྱི་དད་པ་རེད་བ། དད་པ་ཆེ་བའི་ཡུལ་གྱི་ད་དེ་ཚོ་གང་ག་ཡང་གསལ་བཏབ། ཨ་ནི་སོ་སོའི་ཕ་མ་ཡིན་ན་ཕ་མ། ཨོ་ད་དེ་ཚོ་འདི་ན་བཅུག་དགོས། ངན་སོང་ནད་པ་ཡིན་ན་ནད་པ་འདི་ན་བཅུག་དགོས་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡིན་ན་ད་མང་པོ་དེ་མི་དགོས་པ་བྱས། རྒྱལ་བ་རིན་པོ་ཆེ་བྱས་ནི་སྐྱེས་བུ་དམ་པ་དེ་ཚོ་སོ་སོ་དཔེ་ཆ་ཁྲིད་མཁན་དགེ་རྒན་དེ་ཚོ་འདི་ན་ཡོད་ས། འདི་ན་གཙོ་བོ་ད་རྒྱལ་བ་རིན་པོ་ཆེ། ད་དེ་ནི་ག་རེ་བྱེད་དགོས་རེད། བགྲང་ཡག་ག་རེ་བགྲང་དགོས་རེད། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་གུ་རུ་ན་མ། གུ་རུ་ན་མ་པུཎྜ་ཡ་ཅ་ན། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། དེ་ལ་གུ་རུ་ན་མ་ཟེར་དེ་མ་གཏོགས་གཞན་ཁྱད་པར་ཡོད་མ་རེད། ཁྱད་མི་འདུག་བ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན། ཨེ་ནི་དམིགས་ཡ་དེ་རྩེ་གཅིག་ཏུ་དེ་གཏམ་ཡིག་དེ་ལ་དམིགས་པར་ཁྱེར་སོང་ཨ། གཏམ་ཡིག་དེ་ལ་རྩེ་གཅིག་ཏུ་དམིགས། སོ་སོའི་སྙིང་ག་ལ་གཏམ་ཡིག་འཁོར་ལོ་བྱས། འཁོར་ལོ་སྒང་ལ་ཨ་ནི་འཁོར་ལོའི་དཀྱིལ་དེ་ལ་ཨ་ནི་གཏམ་ཡིག་ཡོད་རེད་བ། ད་མང་པོ་ཞུས་ཚར་བ། ད་གཏམ་ཡིག་དེ་ལ་དམིགས། དམིགས་པ་རྩེ་གཅིག་ཏུ་དམིགས། ཨ་ནི་རྒྱལ་བ་རིན་པོ་ཆེ་འདི་ན་བཞུགས་ཡོད་བསམ་ས་བྱས། ཨ་ནི་སྔགས་བགྲང་། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཡ་གཅིག་གསུངས་དང་། ཡ་མཉམ་དུ་གཅིག་གསུངས་དང་། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ཨོཾ་ཏཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུཎྜ་ཡ་ན་པུཤ་ཎ་གུ་རུ་ཡོ་སྭཱ་ཧཱ། ད་བརྒྱ་ཕྲག་གཅིག་འདོན་ཚར་བ། བརྒྱ་ཕྲག་གཅིག་འདོན་ཚར་ན་ཨ་ནི་བོད་སྐད་ལ་བསྒྱུར། བོད་སྐད་ལ་བསྒྱུར་ཆོག་དེ་འདོན་དགོས་ད། ཨ་ནི་ག་ས། ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན། ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད། དཔལ་ལྡན་བླ་མ་དམ་པ་ཟེར་ན་འགྲིག་གི་རེད། རྗེ་བཙུན་བླ་མ་དམ་པ་ཟེར་ན་འགྲིག་ཁྱད་ཡོད་མ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ། ཨོཾ་ཏཱ་རེ་ཏུཏྟཱ་རེ། རྗེ་བཙུན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཡང་དེ་འདྲའི་ལབ་ན་འགྲིག་གི་རེད། ད་དམིགས་བསལ་རྒྱལ་བ་རིན་པོ་ཆེ་རང་ལ་ཡིན་ན། ཨོཾ་ཏཱ་རེ་ཏུཏྟཱ་རེ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ། རྒྱལ་བ་བསྟན་འཛིན་རྒྱ་མཚོ། ཨོཾ་ཏཱ་རེ་ཏུཏྟཱ་རེ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་འདི་བཞིན་འདི་ཁ་སང་དམིགས་པ་འདི་ཆེ་བར་ཁ་སང་དམིགས་པ་ཞིག་འདུག་བ། ཨོ་རང་གི་ག་ནི་ཚེ་ཡལ་བ་དང་འཐོར་བ་དང་ཨ་ནི་ཟེར་ཡ་བྱེད་བ། ཚེ་ག་ཚ་བརྐུས་པ་དང་། ཨ་ནི་ག་ཚ་འཕྲོག་པ་དང་བརྐུས་པ་དང་ཡལ་བ་དང་འཐོར་བ་ཟེར། ཨོ་དེ་ཚོ་གང་ག་དམིགས་པ་དེ་བྱེད། ཨ་ནི་བདུད་རྩི་ག་ཚོད་བདུད་རྩི་འབེབས་སྦྱང་བྱེད། བདུད་རྩི་དེ་ཨ་ནི་གཏམ་ཡིག་ནས་མར་ཕྱིན། གཏམ་ཡིག་གི་ཨ་ནི་ད་ལྟ་དེ། གཏམ་ཡིག་གི་དེ་ད་ལྟ་དེ་ག་ས། ཐིག་ལེ་ལ་མར་ཐིམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་སྤྱི་བོ་ནས་མར་ཞུགས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐ་མལ་ཚུལ་ལྡན་གྱི་ཐ་མལ་ཚུལ་ལྡན་ཟེར་བ་ད། ཨོ་སྤྱིར་བཏང་ང་ཚོ་སངས་རྒྱས་རེད་དེ། ཡིན་ནའི་ད་ཐ་མལ་པའི་ཚུལ་བཞེས་པ་རེད་བ། ཨོ་ཐ་མལ་ཚུལ་ལྡན་གྱི་སྐུ་ཀུན་གྱི་བར་ཆད་གང་འདྲ་བྱས་ན་ཨ་ནི་དཔེ་ཞི་སོང་བསམ་ས་བྱས། ཡིད་ཆེས་གནང་བ་ཡིད་ཆེས། ཨ་ནི་བདུད་རྩི་དེ་གི་སྐུའི་ཕྱི་ནང་གང་ག་ལ་དཔེ་ང་ཚོ་ཁྲུས་གསོལ་བྱས་པའི་བཟོ་འདྲ་ཞིག་ད་རེད་བ། སྐུ་ཁྲུས་གསོལ་བའི་བཟོ་འདྲ་བསམ་བཏང་བ། ཨོ་དེ་འདྲ་བྱས་ནས་ད་དཔེ་རྒྱལ་བ་རིན་པོ་ཆེ་སྐུ་ནས་སྐུ་ཚེ་དཔེ་དེ་ཐུགས་ཀྱི་བཞེད་པ་ག་འདྲ་ཅིག་ཡོད་ན་དེ་ནང་བཞིན་བྱས་ནས་དཔེ་བཞུགས་ཡག་གི་སྐུ་ཚེ་རིང་དུ་འཚོ་ཡག་གི་ནི་དཔེ་བག་ཆགས་ཁྱད་པར་ཅིག་བཞག་སོང་། ཨོ་དེ་འདྲ་བྱས་ནས་སོ་སོ་སྨོན་ལམ་བཏབ། ཨོ་དེ་བྱས་ནི་དེ་ནི་ད་ག་ནང་བཞིན་ད་ཁ་སང་ཉི་མ་ང་ཚོ་ཞུས་ཚར་ཡིན་པ། དམིགས་པ་བྱེད་སྟངས་མང་པོ་ཞུས་ཡིན་པ། དེ་དམིགས་པ་དེ་བྱེད་ཀྱི་བྱེད་ཀྱི་སྔགས་དེ་བགྲང་གི་བགྲང་གི་དམིགས་པ་དེ་བྱེད་པར་དམིགས་པ་དེ་བྱེད་སོ་སོ་ལ་བྱེད་པ་ནང་བཞིན་ནི་རྒྱལ་བ་རིན་པོ་ཆེ་དང་སོ་སོའི་བླ་མ་དེ་ཚོ་བྱེད། བླ་མ་དེ་ཚོ་ལ་ཨོ་དེ་ནང་བཞིན་བྱེད་དགོས་པ་མཁྱེན་སོང་ང་། ད་དེ་ནས་ནི་ནད་པ་ཡིན་ན་ནད་པ་ཟེར་བ་སྦྱིན་བདག་ཡིན་ན་ག་རེ་ད། ཨོཾ་ཏཱ་རེ་ཏུཏྟཱ་རེ། དཱ་ན་པ་ཏི། དཱ་ན་ཟེར་ན་འདི་རེད་བ། དཱ་ན་ཟེར་ན་སྦྱིན་པ་རེད་བ། པ་ཏི་ཟེར་ན་བདག་པོ་རེད་བ། སྦྱིན་པའི་བདག་པོ། ཨོཾ་ཏཱ་རེ་ཏུཏྟཱ་རེ་དཱ་ན་པ་ཏི་ཨཱ་ཡུ་པུ་ཎྱ་ཛ་ན་པུ་ཤྲི་ནི་ཀུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་དཱ་ན་པ་ཏི་ཨཱ་ཡུ་པུ་ཎྱ་ཛ་ན་པུ་ཤྲི་ནི་ཀུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་དཱ་ན་པ་ཏི། ཨོ་འདི་བྱས། ད་འདི་བོད་སྐད་ལ་བསྒྱུར་ན་ག་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་དེ་ཡིན་གཅིག་མིན་གཅིག་ལབ་དགོས་རེད། མཁྱེན་སོང་ང་། ཨོཾ་ཏཱ་རེ་ཏུཏྟཱ་རེ། སྦྱིན་པའི་བདག་པོས་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་རྒྱས་པར་མཛོད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། སྦྱིན་པའི་བདག་པོས་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ། སྦྱིན་པའི་བདག་པོས་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ། སྦྱིན་པའི་བདག་པོས་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད། ད་གང་འཚམ་བྱས་ནས་ཕྲེང་བ་ཕྲེང་སྐོར་གཅིག་འདོན་ཡོད་རེད་བ། དེ་རིང་པོ་དེ་འདོན་ཁག་པོ་འདུག་བ། ཨ་ནི་གང་འཚམ་བྱས་ནས་ཨ་ནི་ཐུང་བ་དེ་འདོན་ན་འགྲིག་གི་རེད། ད་དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཡིན་ན་ཕྲེང་སྐོར་གཅིག་འདོན། ཨ་ནི་དེ་གང་ལ་བསྒྱུར་དེ་ཡ་འདོན། ཨོ་དཔལ་ལྡན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཟེར་ཡ་དེ་ཡ་འདོན། ཨ་ནི་ད་ག་རེ་ཨོཾ་ཏཱ་རེ་ཏུཏྟཱ་རེ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཟེར་ཡ་དེ་ཡ་ཕྲེང་སྐོར་གཅིག་འདོན་ན་འདྲ། ཕྱེད་ཀ་འདོན་ན་གཅིག་འདོན། དེ་ནས་ཨ་ནི་གཞུག་ལ་དམིགས་པ་ད་ག་ར་བྱེད། ཨ་ནི་སྔགས་དེ་ཐུང་བ་དེ་བགྲང་འགྲིག་ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏཱ་རེ་ཏུཏྟཱ་རེ། འོ་དེ་བྱས་སྔགས་དེ་བགྲང་། སྔགས་ཐུང་བ་དེ་བགྲང་ན་འགྲིག་གི་རེད། མཁྱེན་སོང་ང་། དམིགས་པ་ད་ག་ན་བྱེད། ཨ་ནི་དཔེ་སྐུ་ཚེ་དཔེ་དེ་ཡུན་རིང་དུ་བརྟན་པ་ལ་ཨ་ནི་སྐུ་གེགས་ཀྱི་ག་སོ་ད་ཐ་མལ་ཚུལ་ལྡན་གྱི་སྐུ་གེགས་ཀྱི་བར་ཆད་གང་ག་ཞི་སོང་བསམ་བསམ་བྱེད། རེད་བ། འོ་དེ་འདྲ་བྱས་ན་ནི་དཔེ་མི་སྲིད་པའི་ད་སོ་སོའི་ཚེ་སྒྲུབ་ཀྱི་མཆོག་ཡིན་ཟེར་རེད་ད། སོ་སོའི་ཚེ་སྒྲུབ་ལོགས་བྱེད་དགོས་མ་རེད་དེ། བླ་མའི་ཚེ་སྒྲུབ་བྱེད་དུས་སོ་སོའི་ཚེ་སྒྲུབ་ཞོར་ལ་རེད་འགྲོ་བ་རེད། མཁྱེན་སོང་ང་། འོ་འདི་བྱས། ད་རེད་སོང་ང་། ད་དང་པོ་དེ་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཨཱ་ཡུ་པུ་ཎྱ་ཛ་ན་པུ་ཤྲི་ནི་ཀུ་རུ་ཡེ་སྭཱ་ཧཱ། དེ་བརྒྱ་རྩ་གཅིག་འདོན། དེ་ནས་ཨ་ནི་བསག་ཡ་ཡིན་ན་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ་དེ་འདོན། ད་སོ་སོའི་རྩ་བའི་བླ་མ་ཡིན་ན། ཨོཾ་ཏཱ་རེ་ཏུཏྟཱ་རེ། གུ་རུ་ན་མ་ཨཱ་ཡུ་པུ་ཎྱ་ཛ་ན་པུ་ཤྲི་ནི་ཀུ་རུ་ཡེ་སྭཱ་ཧཱ་ཟེར། སྦྱིན་བདག་ཡིན་ན་ཨོཾ་ཏཱ་རེ་ཏུཏྟཱ་རེ། དཱ་ན་པ་ཏི་ཨཱ་ཡུ་པུ་ཎྱ་ཛ་ན་པུ་ཤྲི་ནི་ཀུ་རུ་ཡེ་སྭཱ་ཧཱ་ཟེར། རེད་བ། ད་ཡི་གེ་བོད་བསྒྱུར་བྱས་ན། དཔལ་ལྡན་བླ་མ་དམ་པའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན་རྒྱས་པར་མཛོད་ཅིག་ཨ་ནི་སྦྱིན་པའི་བདག་པོས་ཚེ་དང་བསོད་ནམས་ཡེ་ཤེས་རྒྱས་པར་མཛོད་ཅིག་འོ་ད་འདི་འདྲ་ཞིག་འདོན། དེ་བྱས། ད་དེའི་གཞུག་ལ་ཨ་ནི་ད་ད་ལྟ་སྔགས་བགྲངས་བསྡད་ཡོད་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ། ད་ཡང་སྔགས་བགྲངས་དེ་མིག་བཙུམ་རྒྱུ་ཡོད་མ་རེད། ད་ངས་མི་མང་དཀྱིལ་ལ་ངས་མཚམས་མཚམས་མིག་བཙུམ་ཤོར་གི་འདུག་ག་ཚོད་ཅིག་མཐོང་བསྡད་ཀྱི་འདུག་བ། སོ་སོ་གཅིག་པོ་ཡོད་ན་མིག་ཁྱོན་ནས་བཙུམ་རྒྱུ་ཡོད། མིག་བཙུམ་ན་ནོར་བ་རེད། མིག་མར་ལྟ་བ་རེད། མཁྱེན་སོང་ང་། དམིགས་པ་གསལ་བ་ཡོང་གི་རེད། གཞན་བྱིང་བ་སླེབས་ཀྱི་རེད་བ། མིག་བཙུམ་ན་བྱིང་བ་སླེབས་ཀྱི་རེད། ནག་ཁུང་ཆགས་ཀྱི་འདུག་བ། དེ་སྐྱོན་ཡོད་ད། མིག་ཁྱོན་ནས་རང་བཙུམ་རྒྱུ་ཡོད་མ་རེད། མིག་མར་འདུག་ད་མི་མང་པོ་དཀྱིལ་ལ་མིག་དེ་མ་བཙུམ་ན་ཡང་ཅིག་མཐོང་བསྡད་མཁན་འདྲ་བོ་འདྲ་མི་འདྲ་བྱེད་བསྡད་མཁན། ད་ང་ཚོ་དམིགས་པ་བརྟན་པོ་ཡོད་མ་རེད་བ། ལམ་སང་འདུག་བྱས་པ་དང་ལམ་སང་དཔེ་དམིགས་པ་དེ་ལ་རྩེ་གཅིག་ཏུ་དམིགས་པ་ལ་ཏིང་ངེ་འཛིན་བརྟན་པོ་ཆགས་ན་གལ་ཡོད་མ་རེད། མཐོང་གི་མ་རེད། དེ་ནི་ག་ས་བྱས་ནས་ཏིང་ངེ་འཛིན་དེ་གིས་མིག་དང་རྣ་བ་སྣ་ཡི་ཤེས་པ་དེ་ཚོ་གང་བཀག་འགྲོ་གི་རེད། ཤེས་སོང་ང་། ཤེས་པ་དེ་ཤུགས་ཆེ་ཐག་ཆོད་རེད་བ། དེ་ཚོ་མཐོང་ཡ་མེད་པ་ཆགས། འདི་མདུན་ལ་འདི་འདྲ་ཞིག་འདྲ་བྱས་ནས་མཐོང་གི་མ་རེད། རེད་བ། ད་ང་ཚོ་དེ་འདྲའི་རང་ཡོད་མ་རེད་བ། ད་གང་འཚམ་བྱས་ནས་ཅིག་དངོས་གནས་ཀྱི་ཅིག་དགའ་རོགས་ཅིག་སྒོམ་རྒྱབ་དུས་ཨ་ནི་ཏོག་ཙམ་སླེབས་ཀྱི་རེད། ད་ང་ཚོ་ད་གོམས་གཤིས་ཏོག་ཙམ་རེད་བ། རེད་བ། དེ་མ་གཏོགས་ཅིག་གི་ལམ་སང་སླེབས་ཀྱི་མ་རེད། ང་ཚོ་དེ་སྐྱོ་པོ་ཡོད་རེད། དེ་ཡིན་ཙང་སུ་གཅིག་པོ་ཡིན་ན་ཡིན་གཅིག་མིན་གཅིག་མིག་མ་བཙུམ་པ་བྱས། མིག་མར་ལྟ། དོ་བྱས། ད་དེ་ནས་ག་ཞིག་ད་སྔགས་བགྲངས་དེ་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ། ད་དེ་ནས་རང་གི་ད་དེ་འདུག་བ། ད་དཔེ་བྱས་ན། རང་ཉིད་ཀྱི་ཕྱི་རོལ་དུ་གནམ་ལྕགས་ལས་གྲུབ་པའི་འཁོར་ལོ་དཀར་པོ་ཞྭ་སྟེང་ཁ་སྦྱར་བ་ལྟ་བུ། སྟེང་འོག་ཕྱོགས་མཚམས་ཀྱི་རྩིབས་བཅུ་རྩེ་མོ་རྣོ་ཞིང་དེ་འདུག་བ། ཚིག་ཁོ་རང་ནང་ལ་མ་གཞི་ད། དེ་ཨང་གསུམ་པ་དེ་ནང་ལ། སྒྲོལ་དཀར་ཡེ་ཤེས་ཀུན་ལེགས་གཉིས་ཨང་གསུམ་པ་དེ་ནང་གཟིགས་དང་། དྲ་རྒྱ་ནང་བཞག་ཡོད་བ། ཡུ་ཊུབ་ནང་ལ། ངས་འགྲེལ་བཤད་ཆ་ཚང་བརྒྱབ་ཚར་རེད། དེ་ཡིན་ཙང་འགྲེལ་བཤད་ཞེ་དྲག་རྒྱག་མི་དགོས་པ་བྱས། ད་གནམ་ལྕགས་ལས་གྲུབ་པའི་འཁོར་ལོ་དཀར་པོ། ད་འཁོར་ལོ་དཀར་པོ་རེད། རེད་བ། འཁོར་ལོ་དཀར་པོ་འབོབ་ཆེན་ཞྭ་སྟེང་ཁ་སྦྱར་བ་ལྟ་བུ། སྟེང་འོག་ཕྱོགས་མཚམས་ཀྱི་རྩིབས་བཅུ་རྩེ་མོ་རྣོ་ཞིང་གཡས་སྐོར་དུ་མགྱོགས་པར་འཁོར་བས་གནོད་བྱེད་ཐམས་ཅད་དུམ་བུར་གཏུབས་ཤིང་། དུམ་བུར་གཏུབ་ཅིང་ འོད་ཟེར་གྱི་མེ་ལྕེ་འབར་ཞིང་འཁྲུགས་པས། གདོན་བགེགས་ཐམས་ཅད་བྱ་སྒྲོ་མེར་བསྲེགས་པ་བཞིན་ཤོ་ཐུག་ཐུག་ཚིག་པར་གྱུར། ད་མཁྱེན་སོང་ང་། ད་སོ་སོ་དཀྱིལ་ལ་བྱེད། ད་སོ་སོའི་གི་དཔེར་ན་ཁ་ཤས་ལ་ང་ལ་གནོད་པ་ཡོང་གི་འདུག་ཅི་ཅི་ཟེར་གི་འདུག་ཨ། ད་སྔས་མ་ངས་ཞུས་སོང་ང་། སྔས་མ་སྔས་མ་ནས་རེད། སྒྲོལ་དཀར་གི་སྒྲོལ་མ་21གི་དེ་འདྲ་འགྲེལ་བ་ནང་ཡོད་པ། བྱས་ཙང་འདི་ནང་བཅུག་ན་ཨ་ནི་གནོད་པས་ཚུགས་གི་མ་རེད། བར་ཆད་ཡོད་ན། ད་ག་རེ་ཟེར་དཔེ་ད་འཁོར་ལོ་ཟེར་དུས་པ་ད་དངོས་གནས་དྲང་གནས་རྣོན་པོ། དེ་ནི་དཔེ་ཆེན་པོ་ཡངས་ཤིང་རྒྱ་ཆེ་བ་ཅིག་བསམ་བཏང་། ཨེ་སོ་སོ་འདི་འཁོར་ལོ་འདི་ཁང་པ་ནང་བཞིན་རེད་ད། མཁྱེན་སོང་ང་། ཨེ་ནི་རྩིབས་གཅིག་ཡར་ཡོད་རེད། ཨེ་ནི་ཕྱོགས་བཞི་མཚམས་བཞི་བྱས་ནས་ཨེ་ནི་རྩིབས་10ཡོད་རེད། རྩིབས་10། ཁོག་སྟོང་བྱས་འདུག་བྱས་རེད་བ། ཨེ་ནི་རྩེ་དེ་ཚོ་རྣོན་པོ་ཞིག་གྲི་ནང་བཞིན་རྣོན་པོ་ཞེ་པོ་ཅིག་ཡོད་རེད། སོ་སོ་འདི་དཀྱིལ་ལ་ཡོད། ཁང་པ་ནང་བཞིན་བྱས་ནས་སོ་སོའི་དཀྱིལ་ལ་བྱས། ཨེ་ནི་རྩིབས་གཅིག་ཡར་བྱས། ཡར་འདུག་བྱས། མ་གིའི་འོག་ལ་རྩིབས་གཅིག་བྱས། སོ་སོའི་དཀྱིལ་ལ་པདྨ་དང་ཟླ་བའི་གདན་ལ་སོ་སོ་འདུག་བཞུགས་བསྡད་ཡ་རེད་བ། ད་རྗེ་བཙུན་སྒྲོལ་མ་རེད་བ། ད་ལྟ་སོ་སོ། ཨེ་ནི་སོ་སོ་གི་སྲུང་དགོས་ཡ། དཔེར་ན་མི་གཅིག་ལ་ང་ལ་གནོད་པ་ཡོང་གི་འདུག་ཟེར་ལབ་ན་ནི་གནོད་པ་ཡོང་མཁན་དེ་མི་དེ་འདི་ནང་ལ་བཞག་འདི་ན་ཡོད་བསམ་བསམ་བྱས་བཅུག་རེད་བ། ཨ་ནི་སོ་སོ་གི་ཕ་མ་སྤུན་ཀྱག་ད་ཅིག་སོ་སོ་གི་ད་བླ་མ་དགེ་བའི་བཤེས་གཉེན་ད་དེ་ཚོ་གང་ག་འདི་ནང་ལ་བཅུག་ད་མི་གཅིག་གིས་ང་གནོད་པ་ཡོང་གི་འདུག་ཅི་ཅི་འདུག་སོ་སོ་ཡིན་ན་གནོད་པ་བར་ཆད་འདི་འདྲ་ཡོང་གི་འདུག་དེ་སོ་འདི་ནང་བསྡད་ཡ་རེད་བ་ད། ད་དེ་ནི་དེ་འཁོར་ལོ་དེ། ད་འཁོར་ལོ་དེ་ལ་དཔེ་མེ་འབར་བསྡད་མཁན་རེད་བ། མེ་འོད་རབ་ཏུ་འཕྲོ་བསྡད་མཁན། འཁོར་ལོ་དེ་དཔེ་སིར། ཁོ་དེ་དཔེ་འཁོར་བ་ཧ་གོ་གི་མ་རེད། མཁྱེན་སོང་ང་། ཡང་ཁོ་ང་ཚོ་འཁོར་ལོ་དེ་མགྱོགས་པོ་འཁོར་དུས་ཡོད་ནི་ང་ཚོ་མཐོང་གི་མི་འདུག་བ། སྣུམ་འཁོར་ནང་བཞིན་གོ་བརྡ་དེ་ནང་བཞིན་མ་རེད་ད། སིར། ད་ཁྱོན་ནས་སྐད་ཡང་རྒྱག་གི་མ་རེད། ད་གང་ཅི་དཔེ་མགྱོགས་པོ་ཞིག་འཁོར་ནས་འཁོར་བ་ཧ་གོ་གི་མ་རེད། ཧ་མ་གོ་ཡ་དེ་ནི་འཁོར་བསྡད་མཁན་ཅིག་འཁོར་བསྡད་ཡོད་བསམ་བསམ་བྱས། གཞན་ཡང་མགོ་ན་ཡ་དེ་འདྲ་ཡོང་གི་རེད་ད། ཁྱེད་ཚོ་སྲོག་རླུང་འཕར་ཡ་ཟེར་ཡ་དེ། ད་དེ་འདྲའི་མེད་པ་བྱས་ཨ་ནི། ད་དེ་འདྲའི་དེ་གནམ་ལྕགས་ལས་གྲུབ་པའི་དེ་ཡང་གནམ་ལྕགས་ཟེར་འདུག་བ། ད་ཐོག་འོ་དེ་འདྲའི་ལས། འོ་དེ་འདྲའི་ལས་གྲུབ་པའི་ཨ་ནི་འཁོར་ལོ་དཔེ་མཁྲེགས་པོ་དཀར་པོ་བྱས། ཨ་ནི་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཨ་ནི་འཁོར་དེ་སིར་ད་དཔེ་ཞེ་པོ་འཁོར་མགྱོགས་པོ་ཞེ་པོ་འཁོར། ད་གནོད་བྱེད་དེ་ཚོ་ཚུར་ཡོང་ན་རེད་བ། ཁྱོན་ནས་ཡོང་ཐུབ་ཀྱི་མ་རེད། མེ་འོད་འབར་བསྡད་རེད་བ། མིག་ལ་མིག་ལྟ་ཟུག་གི་མ་རེད། ད་འོད་ཞེ་པོ་ཅིག་རེད། དེ་ལ་དེ་འདྲ་བསམ་སྟངས་རེད། སོང་བ། ད་དེ་བྱེད་དུས་སོ་སོ་དེའི་དཀྱིལ་ལ་ཡོད་རེད། རྗེ་བཙུན་སྒྲོལ་མ་བསྐྱེད། སོ་སོ་གི་ད་སྲུང་དགོས་ཡ་དེ་ཚོ་གང་ག་དེ་ན་བཞག་ད་དེ་འཁོར་ལོ་དེ་འཁོར་དེ་ཡོད། ས་ཨ་ནི་ངག་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཏཱ་རེ། ངག་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་སྔགས་བསགས། ད་སོ་སོ་སྒྲོལ་མ་ལ་བསྐྱེད། ཨ་ནི་སོ་སོ་སྲུང་ཡ་སྲུང་བྱ་དེ་གང་ག་དེ་ན་བསྒྲུབ་བྱ་དེ་ཚོ་གང་ག་དེ་ན་བཞག་ད་ཅིག་བསྐོར་དང་ད་གནོད་པ་ཁྱོན་ཡོང་གི་མ་རེད། ངས་སྔས་མ་ངས་ལོ་རྒྱུས་ཆ་ཚང་ཞུས་སོང་ང་། འོ་ད་ལྟ་ཅིག་ཕྱི་ཤེས་སྐྱེ་མེད་དེ་མོ་ལ་གདོན་འདྲེ་གདོན་འདྲེ་དེ་འདྲ་གིས་ཨ་ནི་གནོད་ཀྱི་འདུག་ཟེར་ལབ་བྱས་ངས་འདི་ནང་ལ་བཅུག་ནས་ཨ་ནི་བསམ་བློ་བཏང་ཡོང་དུས། དོན་འདྲེ་ཅིག་ད་ཞེ་དྲག་ཆོད་འདུག་ག་འོ་སྔས་མ་ངས་ལོ་རྒྱུས་ཞུས་ཡིན་པ། འོ་ད་ཡང་བསྐྱར་ཞུ་མི་དགོས་པ་བྱས། འོ་དེ་འདྲ་ཅིག་ད་ད་དེ་ནང་ལ་སོ་སོ་སུ་ཡིན་ན་དེ་ག་རེད། ད་ང་གཅིག་པོ་མ་རེད། རྣམ་པ་ཚོ་དེ་ག་གནང་ད། ད་ག་ད་ཡིད་ཆེས་བརྟན་པོ་དགོས་རེད། ཡིད་ཆེས། དམིགས་པ་བརྟན་པོ་དགོས་རེད། ཤེས་སོང་ང་། དེ་ཡིན་ཡོད་ཚར་བའི་ཤུལ་ལ་ད་གནོད་བྱེད་སོ་སོ་ལ་གནོད་པ་ཡོང་གི་མ་རེད། གནོད་པ་ཡོད་ན་ཡང་ལྡོག་འགྲོ་གི་ད། ཤེས་སོང་ང་། གདོན་བགེགས་དེ་ཚོ་ཅིག་ད་མིག་གིས་ལྟ་ཟུག་གི་མ་རེད་བྱས་འདི་ལ། འཁོར་ལོ་དེ་འཁོར་བསྡད་རེད། ཨ་ནི་འཁོར་ལོ་དེ་ལ་མེ་འབར། མེ་སྟག་དེ་ཚོ་འཕྲོ་བསྡད་མཁན་དེ་འདྲ་རེད་ད། དེ་འདྲ་བསམ་བཏང་བ་རེད། དེ་བྱེད་དུས་ད་མིག་ཁོ་ར་ལྟ་ཐུབ་མ་རེད། ཨ་ནི་ཕར་གནོད་པ་སྐྱེལ་ཕར་བཞག་རེད་བ། འོ་དེ་འདྲ་བྱས་ནས་སྔགས་བགྲང་། རྗེ་བཙུན་སྒྲོལ་མ་ལ་རྗེ་བཙུན་སྒྲོལ་མ་བསྐྱེད་སྔགས་བགྲང་འདུག་ཨོཾ་ཏཱ་རེ། འདི་དགའ་རོགས་བགྲང་དགོས། ཤེས་སོང་ང་། འོ་འདི་བགྲང་། དེ་ནས་དེ་འདྲའི་བྱས། ད་འདིའི་ཤུལ་ལ་ནི་ག་རེ་བྱེད་དགོས་རེད་ཟེར་ན། འོ་རེད། ད་ཨ་ལེ་པ་རུ་བཞག་བཞག་ན། ད་འགྲིག་སོང་ང་། ད་གནམ་ལྕགས་ད་ལྟ་འདི་འཁོར་ལོ་སྒང་སླེབས་བསྡད་ཡོད་བ། ད་ང་ཚོ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། སྔགས་བགྲང་གི་བགྲང་གི་ཨ་ནི་སྒོམ་རྒྱག་དགོས་རེད་ད། སྒོམ་གཙོ་བོ་རེད་ད། སྒོམ་གཙོ་བོ། སྒོམ་གཙོ་བོ་སྐྱོན་དགོས་རེད། འོ་དེ་འདྲ་བྱས་ནས་ཨ་ནི་སྒོམ་དེ་གཅིག་རྒྱབ་གཅིག་གཉིས་རྒྱབ་གསུམ་རྒྱབ། ཨ་ནི་གང་ཟག་ཅིག་ནས་སྒོམ་རྒྱག་གཉིས་སྒོམ་རྒྱག་ཡ་ལ་དཔེ་དགའ་སྣང་དང་སྤྲོ་སྣང་ལས་ཨ་ནི་ལྷ་དེ་ཚོ་ལ་ཉེ་བོ་ཆགས་ཀྱི་རེད། ཤེས་སོང་ང་། ལྷ་ལ་ཉེ་བོ་ཆགས། ཨ་ནི་དཔེ་ཅིག་ཡོད་རེད། སྒོམ་རྒྱག་ཟེར་དུས་དཔེ་གདན་མཐོང་དུས་སྐྱུག་ལང་ལང་ཆགས་ཟེར་ཞིག་འདུག་དེ་འདྲ་མ་རེད་ད། གདན་མཐོང་ཡོང་དུས་ཞོགས་ཀས་དེ་དུས་ཚོད་དེ་སླེབས་ཡོང་དུས་སྐྱིད་ལྷང་ལྷང་ལ་ཅིག་འདུག་ང་ནི་དངོས་གནས་འདུག་ཡིན་པོ་ཤེས་མེད་ད། ཨོ། སྔོན་མ་ད་མང་པོ་ཞེ་པོ་ཅིག་དེ་འདྲའི་མཚམས་དེ་ཡ་མ་རག་ནས་ཞེ་པོ་ཅིག་འགྲོ་སོང་། ད་ངས་དཔེ་ཆ་ལྟ་ཡ་དེ་ཉུང་ཙམ་དང་སྒོམ་མང་རྒྱབ་རེད་བ། ཨ་ནི་གསང་བ་འདུས་པ་འདུག་ཅེས་དཔེ་མི་སྲིད་པའི་ད་ཧང་སང་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ད། ད་སྒྲོལ་དཀར་ཡེ་ཤེས་འཁོར་ལོ་ནས་གནང་ད་རེད་བ། སྒྲོལ་དཀར་ཡེ་ཤེས་འཁོར་ལོ་ནས་གནང་བྱས་ཨ་ནི་གཞུག་མ་གསང་བ་འདུས་པ་ལྟ་གོ་ཨ། གསང་བ་འདུས་པ་སྒོམ་རྒྱག་གོ། འོ་ད་འདི་སེམས་ནང་ལ་བཞག་གནང་ད་རེད་བ། དེ་ནང་ནས་ཨ་ནི་ད་ངས་ཏན་ཏན་ངས་བྱེ་བ་གཅིག་ཏན་ཏན་འདོན་ཐུབ་པ་བྱེད་ཀྱི་ཡིན་བསམ་བསམ་བྱས་ནས་བྱེད་ཀྱི་ཡིན་ན། ཨ་ནི་འབུམ་གཅིག་དང་ལྷག་ཙམ་རེད་འདུག་བ། དངོས་གནས་རེད་ཤག་ད་ག་ཚོད་ང་ག་ཚོད་དེ་ལྷག་པ་དུས་ཆེན་སྒང་སླེབས་མ་སོང་། ཡ་ས་ག་ཚོད་ངས་ཆོ་ཡོད་མ་རེད་དྲན། ལྷག་པ་དུས་ཆེན་སྒང་ལ་མི་རྟེན་འབྲེལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ལྷ་ལ་ཕེབས་པའི་དུས་ཆེན་རེད་བ། འོ་ད་དེ་དུས་ཆེན་ཁྱད་པར་ཅན་རེད། ཤག་ཉི་མ་ཉིན་གང་སང་བསྡད་པའི་མཚམས་དེ་ཡིན། ཡག་པོ་སེམས་སྐྱིད་པོ་བྱུང་། འོ་དེ་འདྲ་རེད། དེ་ཡོང་ག་ཅིག་ཟ་ང་ཙི་ངེ་ཅིག་མི་མང་པོ་ཅིག་ལ་ཟ་ང་ཙི་ངེ་མི་ཆོ་མི་འདུག་བ། ད་མི་ཁ་ལ་ན་ན་ཁྱད་མི་འདུག་ང་རང་ནི་ཉི་མ་ཉིན་གང་ཞོགས་ཀས་ནས་ཡར་ལངས་ནས་ནི་དགོང་དག་བར་དུ་ཆུ་ཚོད་6་པ་བར་དུ་ཉི་མ་ཉིན་གང་མཚམས་དེ་དཔེ་སྐྱིད་པོ་འདུག་འོ་ད་མཚམས་ཅིག་བསྡད་ན་ནི་སེམས་དེ་སྐྱིད་འགྲོ་སྐྱིད་འགྲོ་སྐྱིད་འགྲོ་རེད། གཟུགས་པོ་ཐང་རུ་འགྲོ་གི་རེད། མཁྱེན་སོང་ང་། གཟུགས་པོ་ན་ཚ་ཡོད་ན་ན་ཚ་དེ་ཚོ་ཕར་དྲག་འགྲོ་གི་རེད། བར་ཆད་ཡོད་ན་བར་ཆད་ཞི་འགྲོ་གི་རེད། ཨ་ནི་བག་ཆགས་ཆེན་པོ་ཞིག་ཨ་ནི་ལྷ་ཡི་རྗེས་སོང་། གཞུག་མ་ཤི་དུས་ག་ན་ལྷ་དེ་གིས་ཨ་ནི་འོ་ད་ཞིང་ཁམས་ལ་སྐྱེ་གི་རེད། མཁྱེན་སོང་ང་། ཨ་ནི་ཡག་པོ་འདུག་བ། ཚེ་འདི་ལ་སྐྱིད་པོ། ཚེ་ཕྱི་མ་ལ་སྐྱིད་པོ། འོ། གཅིག་དྲངས་ད། འབུམ་གཅིག་དང་ལྷག་ཙམ་འགྲོ་གི་རེད། འབུམ་གཅིག་ལྷག་ཙམ་འགྲོ་གི་རེད། ཟླ་བ་ཁ་ཤས་ནང་འགྲོ་གི་རེད། ཨ་ནི་དེའི་ནང་ནས་ང་ཚོ་ལས་ཀ་ལ་ཕེབས་མ་འོང་བ་དེ་འདྲ་ཡིན་ད། དངོས་གནས་སྒྲོལ་དཀར་དེ་ལས་སླ་པོ་རེད་འདུག་བ། རེད་བ། སྟོང་ཕྲག་གསུམ་གསུམ་ཟེར་ན་ནི་ག་ཚོད། ཟླ་བ་གཅིག་མ་ཟིན་ཚར་གི་འདུག་བ། རེད་བ། ཡག་པོ་ཞིག་ཚར་འགྲོ་འདུག་རེད། བེད། ཨ་ནི་དཀའ་ལས་ལས་མི་འདུག་དེ་དུམ་བདེ་པོ་ཞིག་འདུག་ཨ་ནི་བི་སི་ཀུ་ཊི་ཡག་ཐག་ཆོད་ཡག་བསྒྲིགས། རེད་བ། ཨ་ནི་མཆོད་པ་དེ་འདྲའི་གཉིས་བཤམས། རེད་བ། བདག་བསྐྱེད་མདུན་བསྐྱེད་ཀྱི་མཆོད་པ་བཤམས། ད་ག་རེད། ཨ་ནི་བུམ་པ་དེ་འོ་ད་བུམ་པ་སྒྲུབ་ཡ་དེ་ཡིན་གཅིག་མིན་གཅིག་ཁ་ཤས་ནི་བུམ་པ་དགོས་མ་རེད་དེ། དེ་འདྲ་བྱས་ན་ཆུ་བླུགས་རེད་བ། ཨ་ནི་འདི་ལ་ག་ཚོད་དེ་བྱས་ཁ་ཆུ་ཤ་སྐམ་དེ་བླུགས། ཨ་ནི་འདི་ད་མི་ནི་ལོ་མ་ཅིག་བཀོག་ག་ཚོད་ཡལ་ག་ཅིག་བཀོག་ཨ་ནི་འདི་ན་ཆུ་བཞག་ཨ་ནི་ཡིན་གཅིག་མིན་གཅིག་དཔེ་དེ་ཚོ་གལ་ཆེན་པོ་ཞེ་དྲག་མ་རེད་རེད་བ། ཨ་ནི་བུམ་ཆུ་སྒྲུབ། ཨ་ནི་འདུག་ཟེར། དུས་འདི་འདི་བྱེད་དུས་འདུག་བྱས་རེད་བ། ཡིན་གཅིག་མིན་གཅིག་བུམ་པ་དངོས་གནས་དགོས་ཡ་མི་འདུག་བ། དུམ་བདེ་པོ་རེད་འདུག་བ། འོ་འདི་འདྲ་བྱས། ཨོ་ཡ་ད་འདི་བྱས་ད་ཡག་པོ་རེད་སོང་བ། འདི་བྱས་འདི་གྲངས་ཀ་རྒྱག་ཡ་འདི་འདུག་བ། ད་འདི་ས་ཡ་ག་ར་འགྲོ་ཚར་ད། ས་ཡ་བརྒལ་ཚར་ད། འདི་དངོས་གནས་དྲང་གནས། ཨོ་འདི་གཞན་དག་ཆུང་ཆུང་འདི་དང་འདྲ་གི་འདི་ཡག་པོ་ཞིག་འདུག་དེ་ནོར་ཡ་ཁྱོན་ཡོད་མ་རེད། རེད་བ། གྲངས་སེ། ད་དེང་སང་དེ་འདུག་ཡ། དེ་མཐོང་ཡ་མི་འདུག་བ། རྒྱ་གར་འདུག་བས། དེ་ཡག་པོ་དེ་ཡིན་གཅིག་མིན་གཅིག་ཅིག་གཟིགས་ན་ད་དེ་ཡང་མཚམས་དེ་དུས་ཡག་པོ་བ་ད། དཔེ་ཡག་པོ་རེད། འདི་ཤ་ད་རེད། འདི་ཤ་ད་རེད་སོང་། ད་གནམ་ལྕགས་ལས་གྲུབ་པ་ཟེར་དེ་འཁོར་ལོ་འདི་འཁོར་ལོ་དཀར་པོ་རེད་འདུག་བ། འཁོར་ལོ་དཀར་པོ་ཆེན་པོ་བྱས། དཀྱིལ་ཁོག་སྟོང་ཅིག་ཁང་པ་ནང་བཞིན་ཅིག་ཡོད་རེད། གང་ཅི། ཨ་ནི་རྩེ་དེ་ཚོ་སྣུམ་པོ་ཞུ། ཨ་ནི་དཔེ་མགྱོགས་པོ་ཞུ་ཁོག་དང་སྐོར་ར་གཡས་སྐོར་རྒྱག་གསང་བ་འདུས་པ་དང་གཅིག་པ་རེད་འདུག་བ། གཅིག་པ་ཟེར་ན་འདྲ་པོ་འདྲ་པོ་ཡོད་རེད། གསང་བ་འདུས་པ་ལ་དེ་སེར་པོ་རེད། འཁོར་ལོ་དེ་སེར་པོ་བྱས། ཨ་ནི་དེའི་སྒང་སྣོན་པའི་ག་རེ་ཡོད་རེད་ཟེར་ན། ཕྱོགས་སྐྱོང་10་དེ་ཡོད། ཕྱོགས་སྐྱོང་10་མ་རེད། ཁྲོ་བོ་10་དེ་ཡོད། ཁྲོ་བོ་10། ཁྲོ་བོ་10་དེ་ཨ་ནི་རྩིབས་10་ལ། རྩིབས་10་ལ་ཁྲོ་བོ་10་བཀོད་ཡོད་རེད། མཁྱེན་སོང་ང་། ཨ་ནི་སོ་སོ་ཡི་ཞེ་སྡང་རྡོ་རྗེ་སྐྱེས་དེ་ར་གསང་བ་འདུས་པ་དེ་རེད་མ་གཏོགས་གཞན་ཧ་ལམ་འདྲ་པོ་ཡོད་རེད། ད་སྤྱིར་བཏང་འཁོར་ལོ་དེ་ད་ལྟ་དེ་དཀར་པོ་རེད་བ། ལྷ་དཀར་པོ་ཡིན་ཙང་ཕ་གི་དེ་སེར་པོ་རེད། གསང་བ་འདུས་པ་དེ་ལ་འཁོར་ལོ་སེར་པོ་བྱས། ཨ་ནི་ཁྲོ་བོ་10་དེ་བཀོད་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་དཔེ་གཅིག་པ་ར་ཞིག་རེད། དེ་བར་ཆད་ཞེ་པོ་སེལ་གི་རེད། མཁྱེན་སོང་ང་། འོ་འདི་བསམ་དང་། ད་དེ་ནས་ཨ་ནི་ཡང་སྔགས་བགྲངས་དེར་ད་ཡང་སྒོམ་རིམ་པ་ཕྱི་མ་དེ་ལ་ཕྱིན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ། ད་སོ་སོ་སྔགས་འཁོར་བཀོད་ཡོད་པ། ཨོ་སོ་སོ་སྙིང་ག་ལ་འཁོར་ལོ་དཀར་པོ་བྱས། འཁོར་ལོ་དཀར་པོའི་དཀྱིལ་ཏག་ཏག་དེ་ལ་ག་རེ་ཡོད་རེད། གཏམ་བྱས། གཏམ་ཡིག་བྱས། ཨ་ནི་གཏམ་ཡིག་གི་ཨ་ནི་ག་རེ་ཡོད། དེའི་གཞུག་ལ་ག་རེ་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མོ་ཨཱ་ཡུ་པི་ནི་ཛྙཱ་ན་པུཥྟིཾ་ཀུ་རུ་སྭཱཧཱ་དེ་བྱས། ཨ་ནི་རྩིབས་ག་ཚོད་ཡོད་རེད། རྩིབས་བརྒྱད་རེད་བ། ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་ཡ་བྱས། ཨ་ནི་དེའི་གཞུག་ལ་ག་རེ་ཡོད་རེད། ཨ་ལི། ཨ་ལི་ག་རེ། ཨ་ལི་དམར་པོ་རེད། ཨ་ལི་དམར་པོ་རེད་ད། ཨ་ལི་དཀར་པོ། ཨ་ལི་དཀར་པོ་མ་རེད། ད་ལྟ་འདི་དང་འདི་གཉིས་ཁོ་གཉིས་གཉིས་ཁ་ཁ་རེད། ཉིན་ཞག་ཕྲུགས་གཅིག་བསྡད་ན་ཨ་ལི་ག་རེ། ཨ་ལི་དཀར་པོ་རེད། ཨ་ལི་དཀར་པོ་རེད་པས། ད་འདི་དང་ལྡོག་སྟེ་གོ་ལྡོག་ནས་ཡོད་རེད། མཁྱེན་སོང་ང་། ད་གང་ཅི་ཁོ་གཉིས་གཉིས་ལོགས་ཀ་རེད། ད་ལྟ་འདི་ལ་ཨ་ལི་དཀར་པོ་རེད་འདུག་བ། ད་ལྟ་འདི་ཉིན་ཞག་ཕྲུགས་གཅིག་ན་ཨ་ལི་དཀར་པོ་རེད་བ། རེད་པས། གཅིག་རེད། ད་ཁོ་གཉིས་གཉིས་ད་ཁ་ཁ་རེད། གང་ཅི་འོ་དེ་བྱས། ཕལ་ཆེར་དམར་པོ་ཡིན་ས། ཨ་ལི་དམར་པོ་བྱས། ཨ་ནི་རྟེན་སྙིང་ག་རེ་མ་རེད། ཀ་ལི། ཀ་ལི་དམར་པོ་བྱས། དཀར་པོ་བྱས། ད་ད་ལྟ་འདི་ལོགས་ཀ་རེད། ཏག་ཏག་འདི་འདུག་བ། ཉིན་ཞག་ཕྲུགས་གཅིག་ནང་ལ་ག་རེ། ཨ་ལི་འདི་ག་རེ། དཀར་པོ་རེད། ཨ་ལི་དཀར་པོ་རེད། དེ་ངས་ཞིག་བལྟ་བ། རེད་རེད། དེ་རེད། ཨ་ལི་དཀར་པོ་གཡས་སྐོར་དང་ཟེར། རེད་རེད། དེ་ཨ་ལི་དཀར་པོ་རེད་འདུག་བ། ཉིན་ཞག་ཕྲུགས་གཅིག་ནང་ཨ་ལི་དཀར་པོ་རེད་བ། ད་ཕ་གི་སྒྲོལ་དཀར་དེ་ནང་ལ་ཨ་ལི་དེ་ག་རེ། ཨ་ལི་དམར་པོ་རེད། ཨ་ལི་དམར་པོ་བྱས། ཨ་ནི་ཀ་ལི་དེ་ག་རེ། དཀར་པོ་བྱས། རྟེན་སྙིང་སྔོན་པོ་གཅིག་པ་བྱས། འོ་དེ་འདྲ་ཞིག་གསལ་བཏབ། མ་རེད་མ་རེད། ལེ་ལེ་རེད་ལེ་ལེ། ཨོ་དེ་ཌིསི་ཀི་ནང་བཞིན་རེད། དེ་འདི་འདྲ་ཡོད་རེད་བ། དེ་ནང་བཞིན་བྱས། ཨོ་དེ་འདྲ་བྱས། འོད་དང་འོད་ཀྱི་རང་བཞིན། འོད་ཀྱི་རང་བཞིན། སྐོར་ར་ཡེ་དགོས་རེད་བ། ད་སྐོར་ར་རྒྱག་གི་མ་ཁོ་བསྡད་བསྡད་དེ། དེ་ཁོ་འཁོར་གི་ཡོད་མ་རེད། སྙིང་ག་ད་གང་ཅི་པདྨ་པད་འདབ་བརྒྱད་ཀྱི་ཚབ་དེ་རེད་བ། སྙིང་ག་ལ་པདྨའི་འདབ་མ་བརྒྱད་ཡོད་རེད་བ། པད་འདབ་བརྒྱད་ཡོད་རེད་བ། པད་འདབ་བརྒྱད་ཟེར་ན་རྩ་འདབ་བརྒྱད། རྩ་འདབ་བརྒྱད་ཡོད་བ། རྩ་འདབ་བརྒྱད་དེ་པད་འདབ་བརྒྱད་ཁམས་ཙམ་པད་འདབ་ལ་བསམ་བཏང་གི་འདུག་བ། ད་དེའི་ཚབ་དེ་ག་རེ་ཡོད་རེད། འཁོར་ལོ་དཀར་པོ་རྩིབས་བརྒྱད་པ། ཨོ་རྩིབས་བརྒྱད་པ་དེ་འདྲ་ཅིག་བསམ་བཏང་རེད་བ། རྩིབས་བརྒྱད་པ་རེད། རྩིབས་10་པ་ད་ཡང་དྲན་དྲན་གི་འདུག་རྩིབས་བརྒྱད་པ་རེད་དེ་བ། དེ་བྱས། ད་དེ་ནས་ནི། ཡི་གེ་གསུམ་དེ་བཀོད་སོང་ཨ། ཕྲེང་བ་གསུམ་བཀོད་སོང་ཨ། ཨཱ་ལི་དམར་པོ། ཀཱ་ལི་དཀར་པོ། རྟེན་སྙིང་སྔོན་པོ་བྱས། དེ་བཀོད་སོང་ཨ། ད་དེ་ནས་འདུག་བྱས་ཏེ་ད་སོ་སོ་གི་ཏམ་ཡིག་དེ་ལ་དམིགས་དགོས་རེད། ཏམ་ཡིག་དེ་ལ་རྩེ་གཅིག་ཏུ་དམིགས་དགོས་རེད། ཏམ་ཡིག་དཀར་པོ་དེ་ལ་རྩེ་གཅིག་ཏུ་དམིགས་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ། སེམས་མ་ཡེངས་པ་བྱེད་དགོས་ད། ཡང་མཚམས་མཚམས་ཡང་དེ་བཞག་ཡང་རྩེ་གཅིག་ཏུ་དམིགས། ཨ་ནི་དེ་རྩེ་གཅིག་ཏུ་དམིགས་ཡིན་དུས་གང་འཚམ་བྱས་ནས་ཨ་ནི་དེ་ཏམ་ཡིག་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། འོད་ཟེར་ཞེ་པོ་འཕྲོ་བ་ད། འོད་ཞེ་པོ་བཀྱག་ཡོང་ད། འོད་ཟེར་འཕྲོས་སོང་ན་འོད་བཀྱག་གི་རེད་ད། འོད་ཞེ་པོ་ཅིག་ཐོབ་རྒྱག་གི་འོད་བཀྱག་འོད་བཀྱག་འོད་དང་ཨ་ནི་མཉམ་དུ་ཨ་ནི་བདུད་རྩི། བདུད་རྩི་འཛག་ད། བདུད་རྩི་ཡར་འཕྱུར་གི་རེད། ཚུར་འཕྱུར་ནས། བདུད་རྩི་འཕྱུར་ནས་ནི་སོ་སོའི་གཟུགས་པོའི་ནང་ལ་ཡར་པད་གཟུགས་པོ་སྤྱི་བོ་ནས་རྐང་མཐིལ་བར་དུ་གང་ག་པའི་འོད་ཟེར། བདུད་རྩི་འོད་ཟེར་དང་བཅས་པའི་གང་འགྲོ་རེད་གང་། ཨ་ནི་གང་ནས་ཨ་ནི་ནད་དང་སོ་སོ་གི་ནད་དང་གདོན་དང་བར་ཆད་གང་ག་ཞི་བ་བྱས་སོང་བསམ་ཟེར་བ་ད། དེ་འོད་རེད་བ། འོད་དང་བདུད་རྩི་འོད་ཟེར་གྱི། བདུད་རྩི་འོད་ཟེར་གྱི་འོད་ཟེར་ལ་བརྟེན་ནས་ཨ་ནི་སོ་སོ་གི་གཟུགས་པོའི་ནང་གི་ཨ་ནི་ནད་དེ་ཚོ་མེད་པ་ཆགས། ཨ་ནི་བར་ཆད་དེ་ཚོ་ཞི། གནོད་པ་དེ་ཚོ་ལྡོག་འོ་ད་དེ་འདྲའི་ཆགས་སོང་བསམ་ཟེར་འོ་ད། འོ་དེ་འདྲའི་བསམ་བློ་ཞིག་བཏང་། ད་དེ་ནས་ཨ་ནི། ཡང་དེ་ལ་རྩེ་གཅིག་ཏུ་དམིགས། ཡང་ཏམ་ཡིག་ལ་རྩེ་གཅིག་ཏུ་དམིགས། ཏམ་ཡིག་ལ་རྩེ་གཅིག་ཏུ་དམིགས་དུས་ད་འདི་སླེབས་ཡོང་གི་རེད་དེ། ད་གུར་ཁྱིམ་དྲུག་དེ་སླེབས་ཀྱི་རེད། ད་གུར་ཁྱིམ་དྲུག་དེ་སླེབས་དུས་ག་རེ། ད་ད་ལྟ་འཁོར་ལོ་བསྒྲིགས་སོང་ཨ། འཁོར་ལོ་དཀར་པོ་དེ་བསྒྲིགས་སོང་ཨ། འཁོར་ལོ་དཀར་པོ་ཆུང་དུ་ཤུགས་འཁོར་བསྡད་པ་བས་ཞེ་པོ་མགྱོགས་པོ་འཁོར་བསྡད་མཁན་བྱེད་པ་རེད་སོང་ཨ། དེ་བྱས་ད་དེའི་གཞུག་ལ་ག་རེ་ཡོད་ཟེར་ན། ད་སྔགས་བགྲངས་ཏེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་རྩེ་གཅིག་ཏུ་བགྲངས་ནས་དམིགས་ནས། ཏམ་ཡིག་དེ་ལ་རྩེ་གཅིག་ཏུ་དམིགས་ཡིན་དུས། ཨ་ནི་ཏམ་ཡིག་དེ་ལ་འོད་དཀར་པོའི་ཚོགས། འོད་ཟེར་དཀར་པོའི་ཚོགས་དཔག་ཏུ་མེད་པ་འཕྲོས་ཀྱི་རེད་ད། དེ་འདུག་བ། ཏམ་ཡིག་སླར་ཡང་སྙིང་གའི་སྔགས་འཁོར་ལས། འོད་ཟེར་དཀར་པོའི་ཚོགས་དཀར་ཁྲོམ་གྱིས་འཕྲོས། ལུས་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་ཚེ་ཡི་བར་ཆད་ཐམས་ཅད་ཞི་བར་བྱས། འོད་ཟེར་བ་སྤུའི་སྒོ་ནས་ཕྱི་རོལ་དུ་ལུས་ཀྱི་ཕྱི་ནས་འོད་ཟེར་དཀར་པོའི་གུར་ཁྱིམ་གྱིས་བསྐོར་བས་ཞི་བའི་ལས་ཐམས་ཅད་འགྲུབ་པར་གྱུར། ད་རེད་སོང་ང་། ད་འོད་ཟེར་དཀར་པོ་འཕྲོས་སོང་ང་། རྩེ་གཅིག་ཏུ་དམིགས། འོད་ཟེར་དཀར་པོ། བདུད་རྩི་འོད་ཟེར་དང་བདུད་རྩི་འོད་ཟེར་གྱི་དཀར་པོ་འཕྲོས་ནས་ནི་སོ་སོའི་གཟུགས་པོ་ནང་གང་ག་གང་། ནད་གདོན་སྡིག་སྒྲིབ་གང་ག་བྱང་། ཨ་ནི་འོད་ཟེར་དེ་ཕར་ཕྱི་ལོགས་ལ་གཟུགས་པོའི་ཕྱི་ལོགས་ཕར་ཕྱིན་ནས། ད་འོད་ཟེར་དེ་དེ་རེད། ལྒང་བུ་ནང་བཞིན། གོ་གོ་ཞིག་ཕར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 ་ཕྱིན་ཅིང་འོད་ཟེར་དཀར་པོ། ཨོ་བའི་ཁ་སོ་ལ་གུར་ཁྱིམ་གུར་ཁྱིམ་ཟེར་འདུག་བ། ཨོ་དེ་འདྲ་པས་ད་དེ་མཁྲེགས་པོ་ཞེ་པོ་ཅིག་རེད་ད། ཕར་ད་ནི་ང་ཚོ་མཛུབ་གུ་བཙུགས་ན་པས་ཞིག་འགྲོ་ཡ་ཟེར་བ་དེ་འདྲ་མ་རེད། རེད་བ། ཡིན་རྒྱུ་ལྒང་བུ་གི་བཟོ་འདྲ་འོད་དང་འོད་ཟེར་གྱི་རྣམ་པ་ཡིན་པ་ལ་དཔེ་དེ་བསྐལ་པའི་རླུང་གིས་ཀྱང་བཤིག་མི་ཐུབ་པ་ཅིག་བསམ་བཏང་དགོས། མཁྱེན་སོང་། བསྐལ་པའི་རླུང་གིས་ཀྱང་བཤིག་ཐུབ་མ་རེད། གནོད་པ་དེ་འདྲ་ཡིན་ན་འདི་ནང་འཛུལ་ཐུབ་ཀྱི་མ་རེད། བར་ཆད་ཡིན་ན་འདི་ནང་བར་ཆད་བྱེད་མཁན་གདོན་དང་དེ་ཚོ་འདི་ནང་ལ་ཞུགས་ཐུབ་ཀྱི་མ་རེད། མཁྱེན་སོང་། ཨ་ནི་འོད་ཚད་དེ་ད་འོད་དང་འོད་ཟེར་འཕྲོ་དེ་ངས། ཨོ་དེ་འདྲའི་འོད་ཟེར་དཀར་པོ་ཕར་འཕྲོས་ནས་ད་ནི་ད་ལྟ་འདི་ཡོད་བ། ག་ས། འཁོར་ལོ་ཅིག་ཡོད་བ། འཁོར་ལོ་དེ་གི་ཕྱི་ལོགས་འགྲོ་བ་ད། འཁོར་ལོ་དེ་གི་ཕྱི་ལོགས་ནས་འོད་དཀར་པོ་གུར་ཁྱིམ་ཅིག་བསྐོར་འདུག་བསྐོར། བསྐོར་སོང་། བསམ། ད་སོ་སོའི་གི་ཨ་ནི་ག་རེ། ཞི་བའི་ལས་ཐམས་ཅད་འགྲུབ་པ། ད་སྡིག་པ་ཞི་བའི་གི་ཨ་ནི་ལས་སྒྲུབ་པའི་ནུས་པ་བཞག་སོང་བསམ་ས། ད་གཞུག་མ་སོ་སོ་སྡིག་པ་ཞི་ཡ་དང་ཨ་ནི་དེ་འདྲ་བྱེད་ཡ་གི་ཨ་ནི་ག་སོགས་བར་ཆད་ཞི་ཡ་དེ་འདྲ་གི་ལས་ག་སོགས་ད་སྔགས་བསགས་ཡིན་ན་རེད་བ། བསྙེན་པ་བཅད་པ་ཡིན་ན་ད་ཞི་བའི་ལས་སྒྲུབ་པའི་ཨ་ནི་ག་སོགས་ནུས་པ་དང་ལྡན་པ་བྱས་སོང་བསམ་ས་བྱས་པ་རེད། མཁྱེན་སོང་ང་། ད་ཡང་རྩེ་གཅིག་ཏུ་དམིགས། རྩེ་གཅིག་ཏུ་དམིགས་ནས་ག་སོགས་འོད་ཟེར་སེར་པོའི་ཚོགས་འཕྲོས། དང་པོ་དེ་དཀར་པོ་ཡིན་པ། གཉིས་པ་དེ་ག་རེ་འོད་ཟེར་སེར་པོ། ཨ་ནི་ཚེ་ལུས་གང་ཚེ་དང་བསོད་ནམས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་སོགས་པ་རྒྱས་པར་བྱས། ད་སེར་པོ་དེ་གིས་རྒྱས་ཀྱི་འདུག་བ་ཡ། ཚེ་རྒྱས་ཡ་བསོད་ནམས་རྒྱས་ཡ། འོ་རྒྱས་པར་བྱས། ཨ་ནི་ག་ས། ཕྱིར་འཕྲོས། གུར་ཁྱིམ་དཀར་པོའི་མཐའ་ནས་འོད་ཟེར་སེར་པོའི་གུར་ཁྱིམ་གྱིས་བསྐོར་བས། ད་དང་པོ་དེ་ག་རེ་ཡོད། འཁོར་ལོ་དེ་བྱས། འཁོར་ལོ་དེ་གི་ཕྱི་ལོགས་ལ་ག་རེ་ཡོད། གུར་ཁྱིམ་དཀར་པོ་བྱས། ད་དཀར་པོ་གི་མཐའ་ལ་ནི་ག་ལས། སེར་པོ་དེ་ལས། སེར་པོ་དེ་ཡི་ལས། ད་དེ་ནི་ག་རེ། ཡང་ཡོད། ད་ཡང་ཡང་བསྐྱར་ཏམ་ཡིག་དེ་ལ་བསམ་བཏང་། ཨ་ནི་ག་རེ་ཟ། འོད་ཟེར་དམར་པོའི་ཚོགས་འཕྲོས། ཁམས་གསུམ་དབང་དུ་སྡུད་པའི་མཐུ་དང་ལྡན་པར་བྱས། ཕྱི་རུ་འཕྲོས། སེར་པོའི་མཐའ་ནས་འོད་ཟེར་དམར་པོའི་གུར་གྱིས་བསྐོར་བས། དབང་གི་ལས་ཐམས་ཅད་སྒྲུབ་པར་བྱས། ད་དབང་དུ་བསྡུ་ཡག་གི་ལས་རེད་བ། དེ་སྒྲུབ་པར་བྱས། ཡང་འོད་ཟེར་མཐིང་གའི་ཚོགས་འཕྲོས། མཐིང་ག་ཟེར་ན་སྔོན་པོ་རེད་བ། སྔོན་པོའི་ཚོགས་འཕྲོས། མངོན་སྤྱོད་ཀྱི་ལས་ཟེར་ན་དྲག་པོའི་ལས་རེད་བ། དྲག་པོའི་ལས་ཐམས་ཅད་སྒྲུབ་པའི་མཐུ་དང་ལྡན་པར་བྱས། ཕྱི་རུ་འཕྲོས། དམར་པོའི་མཐའ་ནས་འོད་ཟེར་མཐིང་གའི་གུར་གྱིས་བསྐོར་བས་དྲག་པོའི་ལས་ཐམས་ཅད་སྒྲུབ་པར་གྱུར། ད་དང་པོ་དེ་ག་རེ་ཟ། འཁོར་ལོ་དེ་ཡེ་བྱས། འཁོར་ལོའི་གི་ཕྱི་ལ་གུར་གྱིན་དཀར་པོ་བྱས། དཀར་པོའི་མཐའ་ལ་སེར་པོ། སེར་པོའི་མཐའ་ལ་དམར་པོ། དམར་པོའི་མཐའ་ལ་སྔོན་པོ། འོ་མཐིང་ག་ཟེར་ན་འདྲ། སྔོན་པོ་ཟེར་ན་འདྲ། འོ་དེ་བྱས། ད་དེ་ནི་ག་རེ། ཡང་འོད་ཟེར་ལྗང་གུའི་ཚོགས་འཕྲོས། ལས་རབ་འབྱམས་ཐམས་ཅད་སྒྲུབ་པར་བྱེད། ལས་རབ་འབྱམས་ཟེར་ན་དེ་རེད་དོ། ཁ་སང་སྔོན་མ་ཐེངས་མ་གཅིག་ངས་ཞུ་ཐུབ་མ་སོང་། ལས་རབ་འབྱམས་ཟེར་ན་དེ་རེད། ལས་བཞི་ག་ཟེར། ལས་བཞི་ག་རབ་འབྱམས་ཟེར་ན་མང་པོ་དོན་རེད་བ། ཅི་ད་ལས་ཞི་བའི་ལས། རྒྱས་པའི་ལས། དབང་གི་ལས། གང་ག་སྒྲུབ་ཐུབ་ཡག་ནུས་པ་བཞག་ཡོད་ད། ལྗང་གུའི་ཚོགས་འཕྲོས། ལས་རབ་འབྱམས་སྒྲུབ་པའི་མཐུ་དང་། སྒྲུབ་པ་ལ་དབང་བར་བྱེད། ཕྱི་རུ་འཕྲོས། མཐིང་གའི་མཐའ་ནས་འོད་ཟེར་ལྗང་གུའི་གུར་གྱིས་བསྐོར་བས་ལས་རབ་འབྱམས་སྒྲུབ་པར་གྱུར། རེད་བ། དེའི་ཕྱིར། ཡང་འོད་ཟེར་ག་ས། མཆིན་ཀ་མཆིན་ཀ་མཆིན་ཀ་ཟེར་དེ་ཕལ་ཆེར་ཕིང་ཀི་འདྲ་བོ་ཅིག་རེད་ད། རེད་བ། ད་གང་ཅི་མཆིན་པའི་མདོག་རེད་བ། མཆིན་པའི་མདོག་ནས་བཤད། མཆིན་པ་ལི་ཝར་འདུག་བ། ལི་ཝར་གྱི་མདོག་རེད། ལི་ཝར་གྱི་མདོག་མཆིན་ཀའི་ཚོགས། ལས་དང་དངོས་གྲུབ་ཐམས་ཅད་ཀྱི་ནུས་པ་བརྟན་པར་བྱས། ད་ད་ལྟ་སྒོམ་བརྒྱབ་ནས་ད་ལྟ་ལས་བཟང་པོ་དེ་འདྲ་བསགས་ཡོད་རེད་བ། ཨ་ནི་དངོས་གྲུབ་སྒྲུབ་བསྡད་ཡོད་རེད། དེ་ཚོ་གང་ག་ཉམས་མ་འགྲོ་བ་བརྟན་པོ་བཟོ་དགོས་ད་དེ། ལས་དང་དངོས་གྲུབ་ཐམས་ཅད་ཀྱི་ནུས་པ་བརྟན་པར་བྱེད། ཕྱི་རུ་འཕྲོས། ལྗང་གུའི་མཐའ་ནས་འོད་ཟེར་མཆིན་ཀའི་གུར་གྱིས་བསྐོར་བས་དེ་ཐམས་ཅད་བརྟན་པར་བྱས། ད་དེ་ཚོ་གུར་གྱིན་དེ་ཚོ་བརྟན་པོ་བཟོས་སོང་གསུངས་ས་བྱས། བརྟན་པར་བྱས། ཨ་ནི་ག་ས། འོད་ཀྱི་གུར་ཁང་དྲུག་པོ་ཐམས་ཅད་ཀྱང་དབྱིབས་སྒོ་ང་ལྟ་བུ། ད་དབྱིབས་སྒོ་ང་ཟེར་དེ་འཇོང་འཇོང་ཞིག་འདུག་དེ་འདྲ་མ་རེད་ཟེར་ངས་ལ་ཁ་སང་ཞུས་སོང་ཨ། དཔེ་ཡག་པོ་མ་རེད་མ་གཏོགས་ཁོ་ཟླུམ་པོ་རང་རེད། རེད་བ། སྒོར་སྒོར་རྐྱང་། ཨེ་ནི་ག་ས་དབྱིབས་སྒོ་ང་ལྟ་བུ། དུམ་བུ་གཅིག་ཏུ་གྱུར་པ། ཨོ། དུམ་བུ་གཅིག་ཏུ་གྱུར་པ་ཟེར་ན། སེ་ག་གས་འགྱོ་དེ་ནི་མ་ཡིན་པ་ཟེར་བ། ད་དུམ་བུ་གང་ག་གཅིག་པ་ཡིན་དགོས། ད་ཁ་སོ། སེ་ག་མེད་མཁན། བར་མཚམས་མེད་མཁན་ཟེར་བ། སྲ་ཞིང་མཁྲེགས་པ་ཟེར་བ། མཁྲེགས་པོ། བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བྱས་ཙང་ད་དེ་ཚོ་དེ་ཚོ་འདུག་བ། ག་ས་འོད་ཀྱི་གུར་ཁྱིམ་དྲུག་འདུག་བ། གུར་ཁང་དྲུག་ཟེར་ན་འདྲ། གུར་ཁྱིམ་དྲུག་གཅིག་པ་རེད་བ། བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས་པ། ཨེ་ནི་ག་ས། བར་མཚམས་ཐམས་ཅད་ཨུཏྤ་ལ་སྔོན་པོའི་མེ་ཏོག་ཁ་ཕྱེ་མ་ལྟ་བུ་སྲ་ཞིང་མཉེན་ལྕུག་དང་ལྡན་པའི་བུལ་ལོང་གིས་གཏམས་པར་གྱུར། བུལ་ལོང་ཟེར་དེ་མང་པོ་ཞིག་ཟེར་ཡ་ར་ཅིག་རེད་བ། ད་ད་ལྟ་འདི་འདུག་བ། དང་པོ་དེ་འོད་ཟེར་ག་ས། དཀར་པོ། དེའི་མཐའ་ལ། སེར་པོ། སེར་པོའི་མཐའ་ལ། དམར་པོ། དམར་པོའི་མཐའ་ལ། སྔོན་པོ། སྔོན་པོའི་མཐའ་ལ། ལྗང་གུ། ལྗང་གུའི་མཐའ་ལ་མཆིན་ཀ་འོ་དེ་ནི་འོད་ཀྱི་གུར་ཁང་དྲུག་འདུག་བ། ད་དེ་བར་དུ་ཡོད་རེད་བ། དམར་པོ་དང་དཀར་པོའི་བར་དུ་ཡོད་རེད། བར་དུ་དེ་ཚོ་གང་ག་ལ་ནི་མེ་ཏོག་ཨུཏྤ་ལ། སོས་པ་དེ་འདྲས། དུ་གང་ག་ཁེངས་ཏེ་ཡོད་གསུངས་སོ་བཤད། ད་གལ་ཏེ་བསམ་བཏང་མ་ཐུབ་ན་འགྲིག་གི་རེད་དྲན་གྱི་འདུག་མཚམས་མཚམས་དེ་མཚམས་མཚམས་རྙོག་དྲ་ཚ་པོ་རེ་ཞིག་འདུག་བ། ཨོ་མེད་ན་ནི་བསམ་བཏང་མ་ཐུབ་ན་གཡུག་བཞག་ན་འགྲིག་གི་རེད། རེད་བ། བསམ་བཏང་ཐུབ་ན་བཏང་། དྲི་མ་ཚོ་ཨུཏྤ་ལའི་དྲི་མ་དེ་ཞིམ་པོ་ཡོད་རེད་བ། ཨུཏྤ་ལའི་དྲི་མ་སྔ་ས་རྒྱག་གི་ཡོད་བསམ་ས་འདྲ་བོ་ཅིག་རྒྱག་གི་འདུག་བསམ་ས་དེ་འདྲ་ཅིག་དངོས་གནས་སོས་པ་རང་ཡང་བསམ་བཏང་དགོས་རེད་ད། ཨོ་འདུག་བྱས་ཨ་ནི་ཡང་སྔགས་བགྲང་། ད་འདི་བར་ཆད་ཞེ་པོ་ཅིག་སེལ་གྱི་ཡོད་ད་འདི། ད་སོ་སོ་གི་གཉེན་ཉེ་དུ་དང་དགེ་བའི་བཤེས་གཉེན་དང་ག་རེ་ཡིན་ན་ད་གང་ག་འདི་ནང་བཅུག་ན་ད་བར་ཆད་ནམ་རྒྱུན་ཞབས་བརྟན་མང་པོ་བྱེད་དགོས་མ་རེད། མཁྱེན་སོང་ང་། ཨོ་འདི་འདྲ་སོ་སོ་ཞབས་བརྟན་སོ་སོས་བྱས་ན་འགྲིག་གི་ཡོད་ད། མཁྱེན་སོང་ང་། ཨོ་འདི་བྱས། ད་འདི་ནི་ག་རེ། ཨ་ནི། གཏམས་པར་གྱུར། ཨ་ནི་དགེ་བ་འདི་ཡིས་མྱུར་དུ་ཡེ་ཤེས་འཁོར་ལོས་འགྲོ་ཞིང་། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ད་དགེ་རྩ་བསྔོ་ཡ་བྱས། ད་དེ་ནས་ག་རེ་ཐུན་མཚམས་སུ་གཏོར་མ་འབུལ་བ། ད་གཏོར་མ་དགོས་པ་རེད་བ། ད་གཏོར་མ་འབུལ་དགོས་རེད་བ། གཏོར་མ་འབུལ་ཡ་དེ་ལ་ཨ་ནི་ཨོཾ་བཛྲ་ཨ་མི་ཏ་ཟེར་ད་ད་གིན་དེ་བྱས་རེད་བ། ཨོཾ་བཛྲ་ཨ་མི་ཏ་ཀུ་འདྲ་ད་བིས་ཀུད་བཤམས་ཤག་ཨ་ནི་བིས་ཀུད་བཤམས་ཡོད་ན་ང་བིས་ཀུད་མ་གཏོགས་བཤམས་ཤེས་ཀྱི་མི་འདུག་ད་འདི་བཤམས་བྱས་འདི་ལ་ཨ་ནི་འདི་བྱས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་གཏོར་མ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ་ཆེན་པོ་ཨོཾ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 ། ད་འདི་གཏོར་མ་འདི་བྱིན་གྱིས་བརླབས། ཨེ་ནི་རང་གི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས་པས་རྗེ་བཙུན་མ་ལ་རྒྱལ་བ་སྲས་བཅས་ཀྱིས་བསྐོར་བ་སྤྱན་དྲངས། ད་མདུན་བསྐྱེད་ལ་ཕུལ་ཡ་རེད་དོ། སྤྱན་དྲངས། ལྗགས་འོད་ཀྱི་བུ་གུས་གཏོར་མའི་བཅུད་དྲངས་ཏེ་གསོལ་བར་གྱུར། ལྗགས་འོད་ཀྱི་བུ་གུ་ཟེར་ན་མཁྱེན་གྱི་འདུག་པས། རྗེ་བཙུན་སྒྲོལ་མའི་གི་ཨེ་ནི་ལྗགས་དེ། ལྗགས་ནས་ཨེ་ནི་འོད་བུ་གུ་ཟེར་ན་ག་རེ། འོད་བ་གོ་གོ། ལྕེབས་ཤིང་ནས་འཇིབ་ཤིང་ནས་ཞེས་ཟེར་བ། ལྕེབས་ཤིང་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱས། ཨ་ནི་གཏོར་མའི་གི་ནང་བཅུད་སྦྱོར་བ། བདུད་རྩི་དང་བདུད་རྩི་གང་ཡར་འཐེན། ང་ཆང་འཐུང་བ་ནང་བཞིན་རེད་ད་གང་བྱས། ཆང་ག་ས་ང་ཚོ་ད་ལྟ་འདི་བེ་ལ་ཀོ་བ་ལ་ཅིག་ཡོད་པ། པབ་ཅིག་ཡོད་པ་ག་ས་ཅིག་འདི་མ་རེད། ཅི་ཤེས་རེད་བ། ང་ཚོ་ཆང་ག་ས་ཅིག་མེ་འཇག་ཆང་ཅིག་ཡོད་པ། མེ་འཇག་ཆང་འཐུང་གི་འདུག་བ་རེད་ཆེ་ང་ད་འཐུང་ཕལ་ཆེར་འཐུང་ཡ་རག་ཡོད་ས་མ་རེད། ངའི་པཱ་ལགས་གྲོངས་མཁན་དེ་ཆང་ཞིམ་དགའ་བོ་རེད། འོ་ད་དེ་ཨལ་ཀོ་ཧོ་ལིག་རེད་འདུག་བ། ད་ལྟ་བསམ་སྟངས་དེ། འོ་ད་དེ་ཞིབ་གཏོང་གི་རེད་ད་དེ། དེ་འཐེན་ནས་འོ་ད་དེ་རེད། དེ་ནང་བཞིན་བསམ་སྟངས་རེད། ཤེས་སོང་ང་། རྗེ་བཙུན་སྒྲོལ་མ་གིས་རྗེ་བཙུན་སྒྲོལ་མ་ལྷ་ཚོགས་གང་ག་གིས་ཨ་ནི་ཞལ་ནས་མར་འོད་ཀྱི་སྦུ་གུ། ག་རེ་ཟ། ག་རེ་ཟ། ལྗགས་འོད་ཀྱི་སྦུ་གུས་གཏོར་མའི་བཅུད་དྲངས་ཏེ། དེ་ནི་གཏོར་མའི་བཅུད་དེ་ཡར་འཐེན་འཐེན་ནས་ནི་བཞེས་སོང་བསམ་ནས་ནི་དཔེ་ཐུགས་དཔེ་ཞུ། ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་། ཐུགས་མཉེས་པོ་ཆགས་སོང་བསམ་ས་ཆེ་བ་ད་གཏོར་མ་བཞེས་ནས་རེད་བ། གཏོར་མ་དེ་གང་ག་བདུད་རྩི་ལ་བསྒྱུར་བཞག་ཡ་རེད་བ། འོ་དེ་རེད། གཏོར་མའི་བཅུད་དྲངས་ཏེ་གསོལ་བ། ཨོཾ་ཨཱརྱ་ཏཱ་རེ་སརྦ་རེ་བ་རེ། ཨ་ནི་ག་རེ། ཨི་དམ་བ་ལནྟ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་ཨཱརྱ་ཏཱ་རེ་སརྦ་རེ་བ་རེ། ཨི་དམ་བ་ལནྟ་ཁ་ཁ་ཁ་ཡེ་ཁ་ཡེ་ཟེར་ད་འདུག་བྱེད་པ་རེད་བ། ཨོཾ་ཨཱརྱ་ཏཱ་རེ་སརྦ་རེ་བ་རེ། ཨི་དམ་བ་ལནྟ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་ཨཱརྱ་ཏཱ་རེ་སརྦ་བདུན་བྱས། ཨ་ནི་ཨོཾ་ཨཱརྱ་ཏཱ་རེ་སརྦ་རེ་བ་རེ། ཨརྒྷཾ་ཨརྒྷཾ་པཱདྱ་པུཥྤེ་དྷཱུ་པེ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་པྲ་ཏཱི་ཙ་ཡེ་སྭཱ་ཧཱ། དེ་བྱས། དེ་ནས་རབ་འབྱམས་རྒྱལ་བའི་མཁྱེན་བརྩེ་ཕྲིན་ལས་རྣམས། གྲུབ་ཐོབ་མཆོག་རབ་འབྱམས་རྒྱལ་བའི་མཁྱེན་བརྩེ་ཕྲིན་ལས་རྣམས། རང་བཞིན་ཡིད་འོང་བླ་མའི་སྐུ་དེ། རང་མ་འགྲོ་ལ་ཚེ་དང་ཆོས་སྩལ། རབ་དཀར་ལྷ་མོ་ཨུཏྤལ་བསྣམས་ལ་འདུད། ཨ་ནི་བཅོམ་ལྡན་འདས་རྗེ་བཙུན་སྒྲོལ་མས་བདག་དང་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས། ཚེ་དང་བར་ཆད་ཐམས་ཅད་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། འོ་འདུག་བྱས། ཨ་ནི་ཕྲིན་ལས་བཅོལ། གཏོར་མ་དང་ཨ་ནི་ག་ས། ད་གཏོར་མ་ད་དུང་ག་ས། ཕྱོགས་སྐྱོང་ལ་གཏོར་མ་ཡོད་ན། ཆོས་སྐྱོང་གི་གཏོར་མ་དང་དེ་འདྲ་ཡོད་ན་དེ་ཕུལ་ལ་ད་འདི་ཕ་རོལ་དེ་ལ། འོ་འདི་བྱས། ད་དེ་ནས་ཨ་ནི་མེད་ན་ཨ་ནི་ད་མ་ཉེས་ཡོངས་སུ་མ་ཤེས་ད་གང་ཡང་གནོད་པ་མ་བྱས་པ། དེ་ནས་བྱ་བ་གང་བྱེད་པ་དེ་ཀུན་ཁྱོད་ཀྱིས་གསོལ་མཛོད་རིགས། དེ་ནས་སུ་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བྱོན། ནད་མེད་ཚེ་དང་དབང་འབྱོར། མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་བཛྲ་མོ་ཡེ་ཤེས་པ་རང་བཞིན་གྱི་གནས་སུ། དམ་ཚིག་པ་རང་ཉིད་ལ་ཐིམ་པར་གྱུར། ད། འོ་དེ་དེ་བྱས། ད་དེ་ནས་ད་ཉེ་བར་བསྡུ་བ་ད་ཉེ་དུ་དེ་རེད། དེ་བྱས་རེད། ད་བསྡུ་དགོས་རེད་བ། ད་དེ་རང་གི་ཐུགས་ཀའི་ས་བོན་ལས་འོད་ཟེར། ཐུགས་ཀའི་ས་བོན་ཟེར་ན་ཏཱཾ་ཡིག་རེད་བ། རང་གི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས་པས་སྣོད་བཅུད་ཐམས་ཅད་འོད་དུ་ཞུ། ད་དེ་གལ་ཆེན་པོ་རེད་ད། འདི་དཔེ་གལ་ཆེན་པོ་རེད། སྣོད་བཅུད་ཐམས་ཅད་སྣོད་དང་བཅུད་རེད་བ། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གང་ག་འོད་དུ་ཞུ་ནས་ག་རེ་ཐིམ་རེད། འོད་ཟེར་མཐིང་གའི། འོ་ཐ་མ་དེ་ལ་མཐིང་ག་ཡོད་བ། འོད་ཟེར་མཐིང་གའི་གུར་ཁྱིམ་ལ་ཐིམ། གུར་ཁྱིམ་དྲུག་དང་སྲུང་འཁོར་རྣམས་ཀྱང་རིམ་བཞིན་ཕྱི་ནས་ནང་མར་ཐིམ། ཨེ་ནི་སྲུང་འཁོར་དྲུག་དེ་ཡང་རིམ་པ་གཅིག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 ་ལ་ཐིམ། ཡར་ཡར་ཡར་ནང་མར་ཐིམ། སྲུང་འཁོར་ཡང་ཨེ་ནི་སྲུང་འཁོར་ལ་ཐིམ། སྲུང་འཁོར་ཡོད་རེད་བ། སྲུང་འཁོར་དེ་ལ་ཐིམ། སྲུང་འཁོར་དེ་གང་ལ་ཐིམ། རང་ལ་ཐིམ། རང་ཐུགས་ཀའི་འཁོར་ལོ་དེ་ལ་ཐིམ། ཐུགས་ཀ་ལ་འཁོར་ལོ་བསམ་སྟངས་ཡོད་པ་མང་པོ་ཡོད་པ། འཁོར་ལོ་ཐིམ། འཁོར་ལོ་དེ་ག་པར་ཐིམ། སྔགས་ཕྲེང་ལ་ཡར་ཐིམ། སྔགས་ཕྲེང་དེ་ཚོ་ག་ལེ་ག་ལེ་ཕར་ཕར་བྱས་ནས་ག་པར་ཐིམ་པ་རེད། ཏཱཾ་ཡིག་དེ་ལ་ཐིམ། ད་ཏཱཾ་ཡིག་གཅིག་མ་གཏོགས་ལྷག་ཡོད་མ་རེད་ད། འོ་ཏཱཾ་ཡིག་ལ་ཐིམ། དེ་ཡང་ཨ་ནི་ག་རེ། མི་དམིགས་པར་གྱུར། ས་ཏཱཾ་ཡིག་དེ་ཏཱཾ་ཡིག་འདུག་བསམ་སྟངས་ཡོད་རེད་བ། ད་དེ་ལ་གནད་འགག་ཡོད་ད། ཏཱཾ་ཡིག་དེ་འདུག་ཟེར། ད་ཏཱཾ་ཡིག་ག་ལེ་ག་ལེ་འདི་ནས་ཡར་ཡར་ཡར། ད་སྣོད་བཅུད་གང་ཡོད་མ་རེད་ད། གཅིག་གང་ཡོད་མ་རེད་ད་ཕྱི་ལོགས་ལ། མཁྱེན་སོང་ང་། ད་ཐ་མ་ཐ་མ་དེ་ལ་ག་རེ་གཅིག་པོ་ལྷག་ཡོད་རེད། ཏཱཾ་ཡིག་གཅིག་པོ་ལྷག་ཡོད་རེད། ད་ཏཱཾ་ཡིག་དེ་ག་ལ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 ེ་ཡར་ཡར་ཡར་འདི་ནས་ཡར་ཡར་བྱས་ནས། ཏཱཾ་ཡིག་མགོ་བོ་ལ་ཐིམ། མགོ་བོ་ཟེར་འདི་རེད་བ། འདི་ལ་ཐིམ། འདི་ཟླ་ཚེས་ལ་ཐིམ། ཟླ་བ་ཚེས་པ། ཟླ་ཚེས་ཐིག་ལེ་ལ་ཐིམ། ཐིག་ལེ་ནཱ་ད་ལ་ཐིམ། ནཱ་ད་ལ་འཁྱོག་གསུམ་འདུག་འདུག་ཞིག་འདུག་བ། འཁྱོག་གསུམ་འདུག་བ། འཁྱོག་འོག་མ་དེ་ལ། འཁྱོག་འོག་མ་དེ་འདི་སྒང་མ་འདི་སྒང་མ། ཐ་མ་སྒང་སྒང་དེ་རྩེ་རྩེ་སླེབས་དང་ཨ་ནི། དེ་ཡར་ཕར་ཐིམ་བྱས། ནཱ་ད་ཡང་མ་དམིགས་པར་རང་བཞིན་སྟོང་པ་ཉིད་དུ་ཐིམ་པར་གྱུར། ད་འདི་ལ་ལྟས་སྟོང་ཉིད་ལ་མཉམ་པར་བཞག་པར་ཤེས་སོང་བ། དཔེ་ནུས་པ་ཆེན་པོ་ཡོད་རེད་དེ། ང་ཡིན་ན་འདི་ཐ་མ་དེ་ལྟས་བསྡད་ཀྱི་ཡོད་དེ། ག་ཚོད་བསྡད་ཐུབ་དེ་བསྡད་ཀྱི་ཡོད། འོ་དེ་འདུག་ཨ། ལྟས་དེ་ཨ། ནཱ་ད་ཡང་ཁ་ས། སྔགས་དེ་དེ་ཏཱཾ་ཡིག་དེ་ཏཱཾ་ཡིག་དེ་ཡང་མི་དམིགས་པར་རང་བཞིན་སྟོང་པ་ཉིད་དུ་ཐིམ་པར་གྱུར། ལྟས་དེ་ད་དེ། ད་སྟོང་ཉིད་ལ་སྦྱངས་སོང་ཨ། སྟོང་སྦྱང་ཅིག་དགའ་རོགས་བསྡད་ཐུབ་པ་བྱེད་དགོས་རེད། དེ། ད་དེ་ནས་ཨེ་ནི། ག་རེ། སྟོང་པའི་ངང་ལས་ཨེ་ནི་ག་རེ། རང་ཉིད་རྗེ་བཙུན་མའི་སྐུ་རུ། ཡང་རྗེ་བཙུན་མའི་སྐུ་ལ་ཡར་བཞེངས། རྗེ་བཙུན་མའི་སྐུ་རུ་བཞེངས། བཞེངས་པའི་སྤྱི་བོར་ག་རེ། ཨོཾ་མགྲིན་པ་ཨ། ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། རྒྱལ་བ་ད་དེ་ད་རང་རེད་ད། སོ་སོ་ཆུ་ཚོད་རྗེ་བཙུན་སྒྲོལ་མ་41་ཕྱག་ད་42་རང་རེད་བ། རྗེ་བཙུན་སྒྲོལ་མ་ལ་ཡ་བསྐྱེད། ཨེ་ནི་གནས་གསུམ་ལ་ཨེ་ནི་འབྲུ་གསུམ་གྱིས་བྱིན་གྱིས་བརླབས། ཨོཾ་ཨཱཿཧཱུྃ་གསུམ་བཀོད། ཨེ་ནི་ག་རེ་ད་ག་རེ་ད། ཨེ་ནི་ག་ས། ཨེ་ནི་དགེ་བ་འདི་ཡིས་མྱུར་དུ་ད་མ་རེད་པས། ག་རེ་མ་རེད་མ་རེད། དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་སྒྲོལ་མར་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པ། དུས་མིན་འཆི་བའི་མཚན་མ་མཐོང་བ་ན། དེ་ཡི་མོད་ལ་ཡེ་ཤེས་སྐུ་ལ། གསལ་བ་ཐོབ་ནས་འཆི་བདག་དཔའ་བཅོམ་སྟེ། འཆི་མེད་རིག་འཛིན་མྱུར་དུ་ཐོབ་པར། དེ་ལྟར་རྗེ་བཙུན་སྒྲོལ་མ་མཆོད་བསྟོད་དང་། སྒོམ་བཟླས་བགྱིས་པའི་དགེ་བའི་རྩ་བ། བར་ཆད་གདོན་བགེགས་གནོད་པའི་དགྲ་ཞི་ནས། འཆི་མེད་ཚེ་ཡི་དཔལ་ལ་སྦྱོར། ཆོས་སྐུ་ཐུན་དུ་དྲན་པ་ཙམ་གྱིས་ཀྱང་། དུས་མིན་འཆི་བའི་མཚན་མ་ཀུན་བཅོམ་སྟེ། ཚེ་རབས་ཀུན་ཏུ་འཕགས་མ་སྒྲོལ་མ་ཡི། རྗེ་བཙུན་དམ་པའི་ཆོས་ལ་སྤྱོད་པར་ཤོག། ཞི་རྒྱས་དབང་དང་གྲུབ་པ་བརྒྱད་ལ་སོགས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ། མྱུར་དུ་འགྲུབ་ཚུལ་ཡིད་ལ་སྨོན་པ། རེ་བ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། ཚར་རེད་ད། ཤེས་སོང་བ། ད་འདུམ་བདེ་པོ་འདུག་བ། ད་དངོས་གནས་ད་དབུ་བཙུགས་པར་ད། ཨོ་གཅིག་གནང་ད། ངས་གི་མ་མཐའ་ལ་ངས་ས་ཡ་1་བསྡད་ཀྱི་ཡིན་བསམ་ས་དེ་ཡིན་གཅིག་མིན་གཅིག་གནང་དགོས་རེད། ཤེས་སོང་བ། ཨེ་ནི་ཡག་པོ་འདུག་བ། དང་པོ་100000་ད་ཧྲག་སེ་འགྲོ་གི་རེད། སྐྱག་རྫུན་ཁྱོན་ནས་མེད། ང་ཡང་གསང་བ་འདུས་པ་དགའ་རོགས་ལས་སུ་ད། གསང་བ་འདུས་པ་ད་དགའ་རོགས་འགྲོ་ཚར་ཤག་དུས་ཚོད་མགྱོགས་པོ་ཞིག་འགྲོ་གི་འདུག་བ། ད་དེ་འདྲས་བྱས་ནས་བསྙེན་པ་འདི་ཡར་ར་ནི་ཁེ་བཟང་ཆེན་པོ་རེད་འདུག་བ། རེད་ཨ་འདུག་འོ་ད་འདི་འདྲས་ར་རྒྱུན་རྒྱུ་བྱས་ད་ད་ག་མ་རེད་པས། ད་དེ་རིང་འདི་འདྲས་ཡིན་ས་རེད། ད་དེ་ཞག་རིང་མ་གཞི་དྲི་བ་ཡོད་པས། དྲི་བ་ཡོད་ན་གསུངས་དང་། ད་དུས་ཚོད་འདུག་ཐ་མ་ཐ་མ་འདི་ནི་སོ་སོའི་ཁང་པ་ནས་སྒྲོལ་མ་ཚུར་སྐྱེལ་རོགས། རེད་རེད་རེད། ད་དེ་ནས་ཨ་ནི། ད་ག་ན་བསྡད་འོ་ད། སྒོམ་གྲོལ་སོང་ན་ཨ་ནི། སྒོམ་གྲོལ་ན་ད་རྗེ་བཙུན་སྒྲོལ་མ་སྐྱེས་བསྡད་པ་རེད། རྗེ་བཙུན་སྒྲོལ་མ་རང་ལ་སྐྱེས་བསྡད་པ་རེད། སྐྱེས་ཤེས་པ་རེད། ལས་ཀ་སྤྲད་ན་རྗེ་བཙུན་སྒྲོལ་མ་རེད་ད་ཁྱེད་རང་། བྱས་ཙང་ང་ཚོ་ནམ་རྒྱུན་ལས་ཀ་གང་བྱུང་མང་བྱུང་བྱེད་ཆོག་བྱེད་ན་དེ་འགྲིག་ས་མ་རེད་པ། ད་གསང་བ་འདུས་པ་ཡིན་ན་གསང་བ་འདུས་པ་རང་ལ་སྐྱེས་བསྡད་འདུག་གསང་བ་འདུས་པ་ལྷ་ལ་སྐྱེས་དེ། ག་རེ། ལྷ་དེ་ཚོ་བསྐོས་བཞག་རོ། ད་ཉེ་དགའ་ལྷ་མོ་གཅིག་པོ་རེད། གསང་བ་འདུས་པ་ཡིན་ན་ཉེ་དགའ་ལྷ་མོ་གཅིག་པོ་ཨེ་ནི་ལྷ་དེ་ཚོ་ཞུས་ནས། སྟོང་ཉིད་སྟོང་པ་ཉིད། བྱས་ཙང་ནམ་སྔོན་མ་ང་ཚོ་གྲྭ་སར་བསྡད་དུས་ཤེས་ཀྱི་ཡོད་མ་རེད་པ། ད་མི་དེ་དུས་སྒེའུ་ཁུང་གི་ཚ་དམ་བཏང་གི་རེད། ཞོགས་ཀས་དཔེ་དེ་ཁ་ང་རྡུང་གི་རེད་པ། ཞོགས་ཀས་ཁ་ང་རྡུང་དུས་སྒང་ལ་ཁ་ང་དེ་ལ་ཡ་ལམ་སང་རྡུང་ཆོག་མ་རེད། ཅིག་ག་རེ་ཅིག་བྱེད་བར་དེ་ལ་ཅིག་ཅིག་བྲེལ་བྲེལ་བཏང་བར་འདུག་བྲེལ་བའི་སོར་བྱེད་བར་དེ་ཁྲར་ཅིག་བྲེལ་བྲེལ་བའི་སོར་བྱེད་ཀྱི་རེད། ད་ཏན་ཏན་ཤིང་མེད་ད་ཡང་ཨོ་ཅིག་བྱས་ལམ་སང་འདུག་རྡུང་ཆོག་མ་རེད། དེ་ག་རེ་ཟེར་ན་མི་ཚོ་འོད་གསལ་ལ་མཉམ་པར་བཞག་དེ་ཡོད་ཕྱི་ག་ས་ད་གཉིད་ཀྱི་འོད་གསལ་ལ་མཉམ་པར་བཞག་དེ་ཡོད་རེད། ཁ་ང་ལམ་སང་རྡུང་ན་མི་གཉིད་ཀྱི་འོད་གསལ་དཀྲོག་གི་རེད་བྱས་ཤེས་སོང་བ། དེ་ཡིན་དུས་འདི་འདྲས་བྱས་ད་དེ་ལ་མིང་ཅིག་ཡོད་ད་ངས་ཤེས་མ་སོང་བརྗེད་བཞག་འདི་བྱས་ནི་ག་ལེ་ག་ལེ་ཅིག་བྱེད་ཀྱི་རེད། རྡུང་གི་རེད། ཤེས་སོང་ང་། ཨོ་འདི་ནི་ད་མི་གསང་བ་འདུས་པ་ཡིན་ན། ད་ལྷ་དེ་ཚོ་ལྷ་32་དེ་ལུས་ལ་ག་ས་ད་ལྷ་དེ་ཚོ་གང་ག་ལུས་ལ་བཀོད་བཞག་རེད་པ། ལྷ་ལ་ལུས་བཀོད་དུས་ད་ཨེ་ནི་ག་ས་ཅན་ལྷ་དེ་ཚོ་གང་ག་ཞུ་ནས་གཙོ་བོ་དང་བཅས་པ་ཞུ་ནས་ཨེ་ནི་གཞུག་མ་ག་ས་དེ་འཆི་བ་ད་ག་ས་བ་རེད། འོད་གསལ་ལ་མཉམ་པར་བཞག་ཡོང་གི་འདུག་འོད་གསལ་ལ་མཉམ་པར་བཞག་ནི་གཉིད་ཁུག་གོ་ད། དངོས་གནས་བྱས་ན། གསང་བ་འདུས་པ་དེ་ཆ་ཚང་འོད་ལ་ཞུ་འགྲོ་ད། འོད་གསལ་ལ་བཅུག་འོད་གསལ་བཅུག་ནས་ནི་འོད་གསལ་ལ་མཉམ་པར་བཞག་ནས་འདུག་གཉིད་ཁུག་ད། གཉིད་ཁུག་སང་ཉིན་ཡར་ལངས་ཡོང་དུས་སྒང་ལ། ཨེ་ནི་ལྷ་མོ་དེ་ཚོ་གིས་ཨེ་ནི་ལྷ་མོ་དེ་ཚོ་གིས་ཨེ་ནི་ཡ་ད། ག་སོགས་རེད། ཨོ་པའི་ཆུ་གུ་ལ་ཡ་ཨེ་ནི་སྤྲུལ་སྐུ་ལ་ཡ་ལྡང་རོགས་གྱིས། ཨེ་ནི་ཞུ་བ་ཞུ་བ་གླུ་བསྐུལ་ཟེར་ཏེ་ཞུ་བ་གླུ་བསྐུལ་གླུ་བཏང་བྱས་ལྷ་མོ་དེ་ཚོ་གིས་གླུ་བཏང་བྱས་ནི་ཡ་གཉིད་དཀྲོག་གི་བར་ད། མཁྱེན་སོང་ང་། ཨོ་ཞུ་བ་གླུ་བསྐུལ་ཟེར་དེ་རེད། ཨོ་དེ་བྱེད་དགོས་པ་ད་ཉལ་དུས། དེ་བྱས་པ་ང་ཚོ་དུས་དེ་ད་རྗེ་བཙུན་སྒྲོལ་མ་ལ་དེ་འདྲ་མི་འདུག་བ། དེ་འདྲ་བསམ་བཏང་ན་འགྲིག་གི་མེད་འགྲོ། ང་ཚོ་རྗེ་བཙུན་སྒྲོལ་མ་ལ་དེ་འདྲ་ཡོད་མ་ད་རང་སོ་སོ་ལྷ་ལ་སྐྱེ་སྐྱེ་བ་རེད་དེ། ཨོ་ཡ། ཀྱི་རིམ་པ་དེ་འདྲ་མ་བྱུང་རེད་ད་ད་ལ་ད་ད་དེ་སྒྲོལ་མ་ལ་སྐྱེས་བསྡད་ཡོད་རེད་བ། རེད་རེད། ད་གསང་བ་འདུས་པ་བྱེད་ཀྱི་ཡིན་ན། ཨ་ནི། སྟོང་སྦྱང་བྱེད་ཀྱི་རེད་བ་ད། སྟོང་སྦྱང་བྱེད་དགོས་རེད། སྟོང་སྦྱང་བྱེད། ད་སྟོང་སྦྱང་བྱེད་ཀྱི་རེད་བ་ད་མགོ་ནས་རེད་བ། ད་སྐད་ཅིག་གིས་སྐྱེས་ནས་ནི་གང་རེད་དེ་ཁག་པོ་རེད། སྟོང་སྦྱང་བསམ་བཏང་ན་ཡག་པོ་འདུག་སྟོང་སྦྱང་བྱེད་ད་ལྟ་ལྷ་དེ་ཡང་ཕར་སྟོང་སྦྱང་བྱེད། སོ་སོ་རང་ཡང་དེ་འཁོད་པ་བྱེད། ལྷ་གསར་བ་ཅིག་ལ་ཡ་བཞེངས། རེད་རེད། ལྷ་ཁོ་རང་ཡི་གང་ལ་སྟོང་སྦྱང་། སྟོང་སྦྱང་གནང་། འདུས་པ་མ་ཡོང་གི་ཡོད་མ་རེད་བ། དེ་ལྟ་ཏིས་འགྲིག་གི་ཡོད་མ་རེད། ལྷ་ཉིས་བརྩེགས་བཟོ་རེད་ས། རེད་ཕལ་ཆེར་སྟོང་སྦྱང་བྱེད་དགོས་ཀྱི་རེད། སྟོང་སྦྱང་གནང་། སྟོང་སྦྱང་གནང་ཨ་ནི་གསང་བ་འདུས་པ་ལ་སྐྱེས། ཡང་འཇིགས་བྱེད་ཡིན་ན་འཇིགས་བྱེད་སྐྱེས། རྣལ་འབྱོར་མ་ཡིན་ན་རྣལ་འབྱོར་མ་སྐྱེས། སྟོང་སྦྱང་བྱེད། རེད་རེད་རེད། དེ་ང་ད་དུང་ང་གཅིག་ཁྱད་མཚར་ཨ་ཡོད་པའི་དྲི་བ། རེད་རེད། རྡོ་རྗེ་སེམས་དཔའ་ལ་ཡང་སྟོང་སྦྱང་བྱེད། རྡོ་རྗེ་སེམས་དཔའ་ལ་སྐྱེས། རེད་རེད་རེད། སྟོང་སྦྱང་བྱེད་དགོས་དེ་ལྟར་སྟོང་སྦྱང་བྱེད་དགོས་ཀྱི་རེད། དེ་ལྟར་འགྲིག་གི་མ་རེད། དེ་འགྲིག་གི་མ་རེད། ཨ་ནི་གཞན་དག་ཡོད་པས་ཡ། དྲི་བ་ཡོད་པས། ད་ཡིན་གཅིག་མིན་གཅིག་འདི་གནང་དགོས་རེད་ད། ངས་དངོས་གནས་མ་མཐའ་ལ་ངས་ས་ཡ་གཅིག་ད་བསྡད་ཏན་ཏན་བསྡད་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ལྷ་ཡི་ཞལ་གཟིགས་ཀྱི་རེད་ད། དངོས་གནས་རེད། ད་འདི་འདྲ་འདོད་རྔམ་བྱེད་རྒྱུ་ཡོད་མ་རེད་མ་གཏོགས་ཅིག་བྱིན་རླབས་ཏན་ཏན་འཇུག་གི་རེད། 100%་འཇུག་གི་རེད་ད། རེད་བ། དེ་ཡིན་ཙང་། འགྲོ་གི་འདུག་དུས་ཚོད་ནི་མགྱོགས་པོ་ཞེ་པོ་འགྲོ་གི་བཞག་གི་འདུག་ངས་བལྟས་ཨ། དངོས་གནས་དྲང་གནས་ངས་བྱེ་བ་གཅིག་བསྡད་ཀྱི། བྱེ་བ་གཅིག་ས་ཡ་10་ལ་བྱེ་བ་གཅིག་རེད་འདུག་ཞེ་དྲག་ཞེ་དྲག་ཧ་ལས་ཡ་རེད་མི་འདུག་ཨ། རེད་བ། ཨ་ནི། རེད་བ། ས་ཡ་10་དེ་ས་ཡ་1་ལས་སླ་པོ་ཨའུ་ཙི་རེད་འདུག་ད་དྲང་པོ་བཤད་ན། རེད་བ། དེ་ག་ཙམ་རེད་མི་འདུག་བ། ཉི་མ་རྟག་པར་ཉིན་ལྟར་རེ་བཞིན་1100་བཏོན་ན་ཟླ་བ་གསུམ་ནང་ཚར་འགྲོ་གི་འདུག་རེད་བ། 100000་ཚར་འགྲོ་གི་འདུག་ཨ་ནི་100000་ད་འདི་འདྲ་ཅིག་ཚར་འགྲོ་རེད་ལ། སྔགས་རིང་བ་དེ་དང་པོ་བརྒྱ་བསགས། བརྒྱ་བསགས། ཐུང་བ་དེ་རེད་རེད་རེད། དང་པོ་དེ་ཨོཾ་ཁ་སང་ཨོཾ་མ་མ་ཨ་ཡུ་པུ་ནི་ཇ་ན་པུ་ཤི་ཏུ་ཀུ་རུ་སོགས་ཕྲེང་སྐོར་གཅིག་འདོན། ད་དེ་ནས་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་དེ་རེད། འདི་ས་ཡ་དེ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། དུམ་དུམ་བདེ་བོ་འདུག་རྗེ་བཙུན་སྒྲོལ་མ་དེ་ལས་སླ་པོ་ཞེ་པོ་འདུག་བ། ཁོ་ཕྱག་མང་པོ་ཡོད་མ་རེད། ཞལ་མང་པོ་ཡོད་མ་རེད། དུམ་བདེ་བོ། ཨ་ནི་སྐུ་མདོག་དེ་དཀར་པོ་སྙིང་རྗེ་པོ་ཞིག་འདུག་བ། རེད་བ། ད་སྐུ་མདོག་གཞན་དག་དེ་ཞེ་ན་ཚ་པོ་དེ་འདྲ་ཡིན་ན་ཏོག་ཙམ་ཁག་པོ་འདུག་བ། རེད་བ། ཕྱག་མང་པོ་ཡོད། དབུ་མང་པོ་ཡོད་ཅེས་ཏོག་ཙམ་ཁག་པོ་འདུག་བ། ཡིན་ནའི་སྒོམ་སྒོམ་ན་ག་ཚོད་ཡིན་ན་ཏོག་ཙམ་གོམས་འདྲིས་ཆགས་ཀྱི་འདུག་བ། རེད་བ། ད་གང་ཅི་གསལ་སྣང་དང་ང་རྒྱལ་གཉིས་ཡིན་གཅིག་མིན་གཅིག་དགོས་ད། དེ་ཡང་ཡང་དྲན་སྐུལ་བྱེད། གསལ་སྣང་ང་རྒྱལ། གསལ་སྣང་ང་རྒྱལ། ཨ་ནི་ཡ་དྲི་བ་ཡོད་པས། ད་དུང་དྲི་བ་ཡོད་ན། དེ་ཡོད། དུས་ཚོད་ཏོག་ཙམ་འདུག་སྐར་མ་5-6་འདུག་ཡོད་པས། དྲི་བ་ཡོད་པས། ཡ་ད་དམ་བཅའ། རྦད་དེ་རྦད་དེ་རྒྱལ་བ་སྲས་བཅས་དེ་འདི་འདྲའི་དམ་བཅའ་མེད། སོ་སོ་འདི་འདྲའི་བྱེད་ཀྱི་ཡིན་བསམ་བསམ་ཡིན། འདི་འདྲའི་བསམ་མཁན་ག་ཚོད་ཡོད། ཡ་ཅིག་ལག་པ་བརྐྱངས་ད། ཨའུ་ཙི་ཨའུ་ཙི། ཡ་ཞེ་དྲག་མི་འདུག་ད། བྱེ་བ་གཅིག་ད་མ་རེད། ཡ་100000་བསྡད་ཐུབ་པ་བྱེད་ཀྱི་ཡིན་ཟེར་མཁན་ག་ཚོད་ཡོད། དེ་ཡག་པོ་རེད། 100000་ལ་ལ་དེ་ལ་རེད་རེད། རེད། དེ་དངོས་གནས་དེ་ཡག་པོ་རེད། གང་འཚམ་ཅིག་ནས་སེམས་པ་དེ་སྐྱིད་རུ་སྐྱིད་རུ་སྐྱིད་རུ་འགྲོ་གི་རེད། ཁྱད་མཚར་དངོས་གནས་འདུག་སེམས་པ་དཔེ་སོ་དེ་དེ་འདི་མཐོང་ཡོང་དུས་སེམས་པ་སྐྱིད་པོ་རེད་ཆགས། སྒོར་མོ། ད་མེད་ཆགས་སྒོར། ཉི་མ་རེ་ 2200། འོ་དེ་ཞེ་དྲག་རེད། དེ་ནི་ཞེ་དྲག་ལེགས་ད་ཡ། རེད་རེད། ཉི་མ་རེ་ལ་2200་རེད་བ། 2100། 2100་ཡིན་ན་ཞེ་དྲག་ལེགས་རེད། ཟླ་བ་གཉིས་ལ་ཚར་གི་རེད། ཟླ་བ་གཉིས་མ་ཟིན་ཙམ་ཚར་གི། ཟླ་བ་གཉིས་ལྷག་ཙམ་ཚར་གི་རེད། རེད། དཔེ་ཡག་པོ་འདུག་ཡག་པོ་འདུག་ཨོ་དེ་བྱེད་རྒྱུ་ཡོད་མ་རེད། ད་ཆད་བཅུག་རྒྱུ་ཡོད་མ་རེད། མཁྱེན་སོང་ང་། དུས་ཚོད་སྐར་མ། འདི་ད་སྐར་མ་15་རེད་འདུག་བ། འདི་ངས་ཨོ་འདི་ངས་གཅིག་ལབ། འདི་ག་གནད་འགག་ཅིག་ལབ། ད་གལ་ཏེ་ད་རྒྱ་གར་འགྲོ་མཁན་དེ་འདྲ་ཡིན་ན་འདྲ། ཨ་ནི་གཞན་དག་ཡོད། སོ་སོ་འདི་ཡོད་རེད་བ། ཁ་པར་ཡོད་རེད་བ། ཁ་པར། ཁ་པར་ནང་འདི་བཅུག་ཁ་པར་ནང་འདི་བཅུག་ང་ཡང་ད་ག་རེད་ད། བདག་བསྐྱེད་དེ་ཚོ། གསང་བ་འདུས་པའི་བདག་བསྐྱེད་དེ། ཨ་ནི་ཁ་འདི་རི་ཀོར་ཌིང་ད་ལྟ་འདི་ཨའི་པོཌ་ནང་བཅུག་ཨ་ནི་ཨའི་པེཌ་དེ་ཨམ་ཅོག་ཉན། ཨ་ནི་སྒོམ་རྒྱབ། ཨ་ནི་དཔེ་ཆ་བལྟས་ནས་འདུག་བྱེད་དུས་དཔེ་ཆ་ཀློག་ཡ་ཨ་ལས་མི་མི་སྐད་ད་ཡི་ཟང་ཟིང་ཟིང་བྱེད་ཀྱི་འདུག་ད་ཨམ་ཅོག་ནང་ཉན་བསྡད་དུས་སྒང་ལ། ད་གསང་བ་འདུས་པ་བདག་བསྐྱེད་སོ་སོ་ལྷོད་ལྷོད་འདོན་རེད་བ། ཨ་ནི་ཨམ་ཅོག་ནང་འདུག་ཆོག་ཨ་ནི་སྒོམ་རྒྱབ། དཔེ་མི་སྲིད་ཡག་པོ་འདུག་ད་དེ་དངོས་གནས་ཧང་སང་། སྔོན་མ་ང་ཚོ་འདི་ཆ་རྐྱེན་ཡོད་མ་རེད། སྔོན་མ་སྔོན་མ། ཨ་ནི་ནག་ཁུང་ནང་ཡིན་ན་ཁྱད་མི་འདུག་བ། ཞོགས་ཀས་སྔ་པོ། སོ་སོ་ད་ཆུང་མ་དེ་ཚོ་མ་གཞི་ངས་ལངས་ཀྱི་རེད། གལ་ཏེ་སྔ་པོ་ཞིག་ལངས་ཡིན་ན་ད་དེ་འདྲ་ལངས་ཐུབ་ཀྱི་མི་འདུག་ལངས་ཡིན་ན་ནག་ཁུང་རོགས་ཅིག་ཡིན་ན་ཁྲིད་མི་འདུག་ཨམ་ཅོག་ནང་དེ་བཅུག་རེད་བ། ཨ་ནི་སྒོམ། ཨ་ནི་དེ་སྒོམ་རྒྱབ། ཨ་ནི་བསྡད་པ་བྱས། དཔེ་ལས་སླ་པོ་དང་། ད་འདིའི་སྐར་མ་15་མ་གཏོགས་འགོར་གྱི་མ་རེད་འདི་ལ། སྐར་མ་15་དེ་མར་བཅུག་ཁ་པར་ནང་བཅུག་ཨ་ནི་ལམ་ཁ་འགྲོ་གི་འགྲོ་གི་དེ། རེད་བ། ལས་ཀ་འགྲོ་གི་ཡོད་ན་ཨམ་ཅོག་དེ་བཅུག་ཨ་ནི་འདུག་ཆད་མ་བཅུག་བརྒྱ་ཐམ་པ་འདོན་ན་འགྲིག་གི་རེད། ཁྱོན་ནས་ཆད་མ་བཅུག་མཁྱེན་སོང་ང་། ཡ་དྲི་བ་ཡོད་པས། དྲི་བ་ཅིག་ག་འདྲ་ཞིག་དང་། སྟོང་སྦྱང་བྱེད་སྟངས་ཀྱི་སྟོང་སྦྱང་ག་འདྲ་བྱེད་ཅིག་གོ་སོང་། སྟོང་སྦྱང་བྱེད། སྟོང་སྦྱང་ཟེར་དུས་དེ་ག་རེད་བ། དཔེར་ན་ད་ད་ལྟ་དེ་ཐ་མ་ཐ་མ་དེ་ལ་གཏམ་ཡིག་ཆགས་སོང་ང་། གཏམ་ཡིག་ཅིག་མ་གཏོགས་ལྷག་མ་སོང་། གཏམ་ཡིག་དེ་ག་ལེ་ག་ལེ་ཡ་ཡ། ད་ཁོ་ང་ཚོ་མ་སོང་ན་ཟད་འགྲོ་བ་ད། མེ་སྤར་བ། མེ་སྤར་དུས་ཁོ་མེད་པ་ཆགས་ཀྱི་འདུག་དེ་ནང་བཞིན་ག་ལེ་ག་ལེ་ག་ལེ་ཡལ་འགྲོ་བ། ག་ལེ་ག་ལེ་ཡ་ཡ་ཡལ། སྟོང་སྦྱང་བྱས་སོང་དུས་ནི་ཐ་མ་དེ་ལ་ཡ་གི་རྩེ་རྩེ་དེ་སླེབས་རོགས། ཨ་ནི་རྩེ་རྩེ་དེ་ཕར་ཡལ་བྱས་ད་སྟོང་པ་སྟོང་སང་ཅིག་ལྷག། ད་སྟོང་ཉིད་ཀྱི་གོ་བ་ཡང་འདི་བསམ་བཏང་བ་ད་ག་ཞིག་མེད་པ་ཆགས་སོང་བསམ་བློ་མ་བཏང་། རེད་བ། བཙལ་ནས་བཙལ་ནས་རྙེད་ཡ་མེད་པ་ཆགས་སོང་། བཙལ་ནས་བཙལ་ནས་རྙེད་ཡ་མི་འདུག་དེ་དྲན་དགོས། ལམ་སང་དྲན་ཐུབ་པ་བྱེད་པ། བཙལ་ནས་རྙེད་ཡ་མེད་པ་ད། སྟོང་འཁྱམ་དེ་འགྲོ་དུས་ཨེ་ནི་ལམ་སང་ད་བཙལ་ནས་རྙེད་ཡ་མི་འདུག་ད་རྟོག་པས་བཏགས་ཙམ་རེད་ཤག་དེ་དེ་བསྡད་པ་དེ་ཡིན་གཅིག་མིན་གཅིག་བསྡད་པ། འོ་དེ་ནང་བ་སྟོང་འཁྱམ་མཁྱེན་སོང་བ། འོ་དེ་རེད། ད་ཨ་ནི་དངོས་གནས་སོ་སོ་ས་ཡ་གཅིག་དེ་ཨ་ནི་བྱེ་བ་གཅིག་དེ་ད་ལོ་ཕལ་ཆེར་ལོ་100་བསྡད་ཐུབ་ཀྱི་རེད་དྲན་གྱི་འདུག་ངས་རེད་བ། ལོ་100་བསྡད་པ་དེ་ནས་རོ་ཅོང་ཀོ་དེ་ནས་མར་ད་ལས་དངོས་གནས་ཐང་པོ། ཨ་ནི་སོ་སོ་ཡིན་ན་ཆོས་ཀྱི་སྐྱིད་པོ་འདུག་ཨ་ནི་སོ་མ་སོ་སོ་དངོས་གནས་ང་ཚོ་གྲོངས་དུས་མི་སྤོ་མོ་ན་གྲོངས་དུས་འོ་ད་དེ་རིང་བསྲེལ་ཞེ་པོ་འདུག་ཟེར་ཡ་དེ་འདྲས་དངོས་གནས་དྲང་གནས་ཡོང་གི་རེད། ལྷ་ལ་སྒོམ་བསྡད་ཡ་རོ། ལྷ་ལ་སྒོམ་བསྡད་ཡ་རོ། དེ་སེམས་ཤུགས་གནང་ཤོག་ཡིན་གཅིག་མིན་གཅིག་དང་པོ་འབུམ་གཅིག་བསྡད་དང་གང་ཚེ་ནས་སེམས་ཤུགས་སྐྱེ་གི་རེད། འབུམ་གཅིག་བསྡད་ན་སེམས་ཤུགས་སྐྱེ་གི་རེད། དེ་ནས་འབུམ་2་འབུམ་3་ཨ་ནི་འབུམ་10་ལ་ས་ཡ་གཅིག་རེད་བ། ས་ཡ་གཅིག་ལ་བྱེ་བ་གཅིག་ཨ་ནི་ག་ཚོད་བྱས་ནས་ཨ་ནི་ལྷ་དེ་ལ་ཉེ་པོ་ཞེ་པོ་ཆགས། ལྷ་དེ་གི་བྱིན་གྱིས་བརླབས་པའི་སྣང་བ་དེ་ནི་ཡོང་གི་ཡོད་ས་རེད། ད་ང་ཚོ་ལ་ད་ཡོང་གི་མི་འདུག་རེད་བ། ད་ཡིན་ན་བསྡད་ན་ཏན་ཏན་ཡོང་གི་ས་རེད། བྱིན་གྱིས་བརླབས། ཨ་ནི་སོ་སོ་ཡིན་ན་ད་དཔེ་གཟུགས་པོ་དེ་རྩ་ཆེན་པོ་ཆགས་འདུག་དངོས་གནས་རེད་ད། གཟུགས་པོ་ཐ་མལ་པ་མ་རེད་ད། གཞུག་མ་ཤི་དུས་ག་ལ་དངོས་གནས་རིང་བསྲེལ་ཁྲ་ལམ་མེ་འདུག་ཟེར་ཡ་དེ་འདྲས། ཁོ་དེ་འདྲས་ཡིན་པ་ཧ་གོ་མ་བྱུང་ཟེར། དངོས་གནས་དེ་འདྲས་འདུག་བ། ང་ཚོ་དངོས་གནས་མི་ལ་ཡ་ཁོ་ལ་ཉམས་ལེན་ཡོད་མ་ཟེར་དེ་རྩ་ནས་རང་ལབ་རྒྱུ་མི་འདུག་ངས་བསམ་པ་ག་རེ་རེད་ཟེར་ན་རེད་བ། དཔེར་ན་ངའི་ཆུང་མ་དང་ང་གཉིས་ཉལ་ཁྲི་གཅིག་ནང་མཉམ་དུ་ཉལ་བསྡད་ཡོད་རེད་བ། རེད་བ། མོས་ང་མཚན་ནག་གུང་ལ་སྒོམ་རྒྱག་པ་དེ་ཚོ་ཧ་ལམ་ཁ་སང་ཉེ་ཆར་ལབ་དུས་ག་ལ་མ་གཏོགས་ཧ་གོ་གི་མི་འདུག་བ། རེད་བ། ད་ཞོགས་ཀས་སྒོམ་རྒྱག་པ་ཧ་གོ་གི་རེད་བ། ཞོགས་ཀས་སྒོམ་རྒྱག་ད་མཚན་ནག་གུང་ལ་སྒོམ་རྒྱག་པ་ཧ་གོ་གི་མ་རེད། བྱས་ཙང་ང་ཚོ་ཉལ་ཁྲི་གཅིག་ནང་ལ་བསྡད་མཁན། ཉལ་ཁྲི་གཅིག་སྒང་ལ་བསྡད་མཁན་དེ་གཅིག་གཅིག་ལ་ཧ་གོ་གི་མ་རེད། ཨ་ནི་ང་ཚོས་ཁོ་ཉམས་ལེན་ཡོད་མ་རེད། ཁོ་ཉམས་ལེན་མ་རེད་ག་ལབ་ཐུབ་ཀྱི་རེད། རེད་བ། དེ་ཡིན་ཙང་ང་ཚོ་ད་འདི་རྩ་ནས་དྲན་རྒྱུ་མི་འདུག་ཡ་ད་ཁོ་ད་ཉམས་ལེན་ཨེ་ལབ་མཁན་ཁ་ཤས་མི་ཉམས་ལེན་ངའི་བསམ་པ་ལ་ང་ཡི་དྲན་གི་དེ་ད་ཉམས་ལེན་མི་འདུག་མི་རླུང་ཚ་པོ་ཁྱད་མཚར་ཞིག་འདུག་དྲན། མི་གྲོངས་དུས་སྒང་ལ་དངོས་གནས་རིང་བསྲེལ་ཞེ་པོ་འདུག་ཟེར་གི་འདུག་བ། ཨོ་རྒན་སྤྲེའུ་ཁམས་པ་རྒན་བྱས་ཡོད། ནམ་རྒྱུན་དེ་སྤྱོད་པ་ཁྱད་མཚར་བྱས་པ་རེད་ཁོ་རང་ད། ད་དེ་མི་གྲོངས་དུས་སྒང་ལ་རིང་བསྲེལ། ད་མི་ཉམས་ལེན་བྱེད་ཀྱི་ཡོད་པ་རྟགས་རེད་བ། ཉམས་ལེན་མ་བྱེད་མཁན་རིང་བསྲེལ་ཁྱོན་ཡོད་མ་རེད་ད། ཐུགས་དམ་ལ་བཞུགས་ཐུབ་ཀྱི་མི་འདུག་ཉམས་ལེན་མ་བྱེད་མཁན་དེ་ཚོ། དངོས་གནས་མི་འདུག་གྲྭ་བ་ཅིག་གྲོངས་སོང་། ངས་མ་གྲྭ་བ་ང་ཚོའི་རྒན་དགེ་ཕྲུག་ཅིག་གྲོངས་སོང་། འོ་ད་ལམ་སང་དྲི་མ་ཁ་འགྲོ། ད་གྲྭ་བ་ཉམས་ལེན་ཡག་པོ་ཡོད་མཁན་དེ་ཚོ་མི་ཐུགས་དམ་བཞུགས། བདུན་ཕྲག་གཅིག་གཉིས་དེ་འདྲ་བཞུགས་ཀྱི་འདུག་བ། ངའི་རྒན་དེ་ཚོ་ཆ་ཚང་བཞུགས་སོང་ད། བདུན་ཕྲག་གཅིག་ལྷག་བཞུགས་སོང་། འོ་དེ་འདྲ་རེད་ཤག་འོ་དེ་ཡིན་ཙང་རྩ་ནས་ང་ཚོ་འདི་ཡང་ཏོག་ཙམ་ང་ཚོ་སྤྱི་ཚོགས་ནང་སྡུག་ཅག་ཞིག་འདུག་ད། ཁོ་ཚོས་ཉམས་ལེན་ཡོད་མ་རེད་ཡོད་མ་རེད་དེ་རྩ་ནས་ལབ་རྒྱུ་མི་འདུག་ཉལ་ཁྲི་གཅིག་གི་ནང་ལ་ཉལ་ན་ཧ་གོ་གི་མི་འདུག་ཨ་ནི། རེད་བ། སྒོམ་རྒྱག་གི་ཡོད་པ་ཧ་གོ་གི་མི་འདུག་ཨ་ནི་ཚེར་མ་རྦད་དེ་ཉལ་བསྡད་དུས་ད་ག་བ་ཧ་གོ། ང་ཉལ་བསྡད་ན་རེད་བ། ངས་སྒོམ་རྒྱག་གི་ཡོད་ན་ག་རེ་ཧ་གོ་གི་རེད་ཡ། ཡ། ཉལ་ཁྲི་གཅིག་ནང་ལ་ཉལ་ན་ཧ་གོ་མ་རེད་བ། ད་ཙོག་ཙོག་ཞིག་བསྡད་ན་ད་དུང་ཧ་གོ་གི་མི་འདུག་བ། ཨོ། དེ་ཡང་དེ་ཡིན་ཙང་ང་ཚོ་རྩ་ནས་ང་ཚོ་མ་ཟེར་ན། འདི་བྱེད་རྒྱུ་མི་འདུག་འོད་གསལ་རྩ་ནས་བྱེད་རྒྱུ་མི་འདུག་འོ་ད་སྒོམ་ཡག་པོ་སྐྱོན་དང་དངོས་གནས་ལྷ་ཡིས་ཏན་ཏན་བྱིན་གྱིས་བརླབས་དགོས་རེད། ང་ཚོ་ལ་མཁྱེན་སོང་ཨ། འོ་ད་གཞུག་མ་དངོས་གནས་རིང་བསྲེལ་ཅིག་ད་ཁྲ་ལམ་མེ་འདུག་ཟེར་ཡ་དེ་འདྲ་ཡོང་ཡ་ཡོང་ས་རེད་བ། ཨ་ཙི་རྩ་ཆེན་པོ་དེ་འདྲས་ད་གསང་བ་འདུས་པ་ཡིན་ན་ལྷ་32་འདུག་བ། དེ་ཚོས་བྱིན་གྱིས་བརླབས། ཨ་ནི་སོ་སོ་ཡིན་ན་དངོས་གནས་ཤི་དུས་སྒང་ལ་དུང་རྒྱ་གླིང་བཏང་གི་རེད་ད། དེ་འདྲས་ཞུ་གི་རེད། ཡོང་ག་ས། ཕྱི་ཚེས་ཇི་ཙམ་ཡང་ཡང་ཁོ་ཅིག་ག་ས་ད་ཅིག་ཟེར་ཡ་ཞིག་འདུག་བ། དེ་བདེ་མཆོག་གི་སྨོན་ལམ་ནང་འདུག་བ། དེ་ནས་བཤད། ཨ་ནི། དག་པ་མཁའ་སྤྱོད་ཞིང་ཁམས། འོ་ད་དེ་འདྲས་ཞུས་འགྲོ་གི་རེད། མཁྱེན་སོང་ཨ། དེ་དངོས་གནས་དེ་སྐྱིད་པོ་འདུག་བ། ང་ཚོ་མི་འདུག་བས། ཉམས་ལེན་བྱེད་དངོས་གནས་གཅིག་བྱས་གཅིག་བྱས་སྐྱིད་པོ་ཞེ་པོ་ཆགས་ཀྱི་སེམས་སྐྱིད་པོ་བྱས། སོ་སོ་ཤི་དུས་སྒང་ལ་ནི་ཞེད་སྣང་མེད་པ་བྱས། སྐྱིད་པོ་བྱས་ནས་ཤི་ཆོག་ས་རེད་བ། ད་གནང་དགོས་རེད་ད། སྔོན་མ་ང་ཚོའི་རྒན་རིན་པོ་ཆེ་རྣམ་པ་ཚོ་གིས་རྟག་པར་གསུང་གི་འདུག་ང་ཚོ་ད་གྲྭ་ས་ལ་ཡིན་ན་ལམ་རིམ་ལོགས་སུ་ཡོད་མ་རེད་བ། ལམ་རིམ་གྱི་སློབ་ཚན་ལོགས་སུ་ཡོད་མ་རེད་བ། ད་ད་ལྟ་བསམ་བློ་བཏང་དུས་ང་ཚོ་ལ་རྒན་ཚོ་གིས་ཁྲིད་གནང་འདུག་བ། ངའི་རྒན་རིན་པོ་ཆེ། རྒན་འབྲིང་འབུམ། ཨ་ནི་རྟག་པར་བཅར་གྱི་རེད། ཡང་ཡང་བཅར་གྱི་རེད། རྒན་དཔེ་ཁྲིད་འགྲོ་གི་ཡོད་རེད། ཡང་དཔེ་ཁྲིད་ཀྱི་ཞོར་ལ་ཡང་བཅར་གྱི་རེད། རྒན་རྩ་ལ་སྐྱིད་པོ་ཞུ་འདུག་བ། སོ་སོ་རྒན་རྩ་ལ་བཅར་དུས་སྐྱིད་པོ་འདུག་བ། བཀའ་མོལ་འདི་འདྲ་ཞུས་ཤག་འདི་འདྲ་བྱས་ནས་དཔེ་ཆ་བཀའ་འདྲི་འདི་འདྲ་ཞུས་ཏེ། ཨ་ནི་རྒན་གྱིས་ང་ཚོ་ལ་དེ་ལམ་རིམ་དེ་ཚོ་ཁྲིད་གནང་འདུག་བ། ད་ལྟ་བསམ་བཏང་དུས་སྦྱོར་བའི་ཆོས་དྲུག་དང་བཤེས་གཉེན་བསྟེན་ཚུལ་དེ་ཚོ་གསལ་པོ་ཞིག་དྲན་གྱི་འདུག་ང་ལོ་ཆུང་ཆུང་སྒང་ནས་ཁྲིད་གནང་འདུག་བ། ད་དེ་ནས་ཡར་ཡར་ཡར་ཁྲིད་ཐུབ་ཡོད་མ་རེད། ད་སོ་སོ་གི་སོ་སོ་མ་འགྲོ་རེད་བ། སོ་སོ་ཡ་དེ་ནས་བྲེལ་བ་ཚར་ཚར་འགྲོ། དཔེ་ཆ་མང་པོ་བལྟ་བྱས། འོ་དེ་འདྲ་ཡིན་ཙང་འོ་དེ་ཉམས་ལེན་ཡིན་གཅིག་མིན་གཅིག་གནང་དགོས་འདུག་ད། ཉམས་ལེན་ཡིན་གཅིག་མིན་ཉམས་ལེན་མ་གནང་ན་ཨ་ནི་ད་ག་ཟེར་ཤེས་ཆོག་མི་འདུག་འོ་ད་ད་ལྟ་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ཡག་པོ་སྒོམ་རྒྱག་ཨ་ནི་གཞུག་མ་ངས་གསང་བ་འདུས་པ་དེ་ངས་གསང་བ་འདུས་པ་དངོས་གནས་དྲང་གནས་ངས་གསང་བ་འདུས་པ་ཉམས་ལེན་ཡག་པོ་བྱེད། དེ་མེད་ན་བདེ་མཆོག་ཉམས་ལེན་ཡག་པོ་བྱེད། དེ་མེད་ན་འཇིགས་བྱེད་ཉམས་ལེན་བྱེད། ཡང་མེད་ན་མནྡ་ལ་རྣལ་འབྱོར་མ་ལྟ་བུ་ཅིག་ཉམས་ལེན་ཡག་པོ་བྱེད་བསམ་བཟོ་བྱེད། ད་ལྟ་དེ་བག་ཆགས་ཆེན་པོ་བཞག་ཡོང་འདུག་ད་ལྟ་དེ་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་གོམས་གཤིས་ཡག་པོ་བྱས་ནས་གསང་བ་འདུས་པ་ནང་སླེབས་ཡོང་། རྗེ་བཙུན་སྒྲོལ་མ་ཡོད་རེད། ཏག་ཏག་ཡོད་རེད་གི། འོ་ད་དེ། རྗེ་བཙུན་སྒྲོལ་མ་ཡག་འདུག་སྤྱན་རས་གཟིགས་ཡག་འདུག་འཇམ་དཔལ་ཡག་འདུག་འོད་དཔག་མེད་ཡག་འདུག་གང་ག་འདུག་ཕྱག་ན་རྡོ་རྗེ་ཡག་འདུག་སྤྱན་རས་གཟིགས་དེ་ལྷ་32་ནང་ལ་ཤེས་སོང་ང་། འོ་དེ་ནང་འོ་ད་དེ་རེད། འོ་ད་དེ་ད་དེ་བཞག་ཤོག་ཨོ་གངས་རི་ར་བས་བསྐོར་བའི་རི་ངོས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་གྱུར་ཅིག་སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་འགྲུབ་གྱུར་ཅིག་སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་སུན་འབྱིན་སོགས། བསམ་སྦྱོར་ངན་པས་འཇུག་པ་མ། མཆོག་གསུམ་བདེན་པའི་རྩད་ནས་གཅོད།